This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་5་དང་། ཕྱི་ལོ་2018་ཟླ་བ་5་པའི་ཚེས་20་རེས་གཟའ་ཉི་མ་ཉིན་གྱི་ལས་རིམ་དེ་གུས་པ་ལྷུན་གྲུབ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཨ་མི་རི་ཀའི་ནུབ་ཕྱོགས་ཀེ་ལི་ཧྥོར་ནི་ཡ་གྲོང་ཁྱེར་སྦར་ཀི་ལི་ནང་ཧི་མ་ལ་ཡའི་དུས་སྟོན་ཐེངས་35་པ་དེ་ཕྱི་ཚེས་19་དང་ཕྱི་ཚེས་20་ཉིན་གཉིས་རིང་གནང་གི་ཡོད་པའི་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་ཁ་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་རྒྱལ་དང་རྒྱ་གར་བཅས་རྒྱལ་ཁབ་གྲངས་42་ནས་ཕེབས་པའི་མི་གྲངས་1000་ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་གསུང་བཤད་གནང་བའི་སྐོར། ང་ཚོའི་བཞུགས་སྒར་གྱི་གསར་འགོད་པས་བཏང་གནང་བའི་གནས་ཚུལ་ཞིག་དང་། དེ་ནས་རྒྱ་གར་བྱང་ཕྱོགས་སྒང་ཏོག་གྲོང་ཁྱེར་དུ་བོད་མི་ཚོས་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་གནང་བའི་སྐོར། ང་ཚོའི་ས་གནས་ཀྱི་གསར་འགོད་པས་བཏང་གནང་བའི་གནས་ཚུལ་ཞིག་དང་། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྡ་རམ་ས་ལའི་གསར་འགོད་པས་ཕྱོགས་སྒྲིག་ཞུས་པའི་རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཐོག་མར་དེ་གསར་འགྱུར་ཁག་ཅིག་ཕྲན་ལྷུན་གྲུབ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ནུབ་ཕྱོགས་ཀེ་ལི་ཧྥོར་ནི་ཡ་གྲོང་ཁྱེར་སྦར་ཀི་ལི་ནང་ཧི་མ་ལ་ཡའི་དུས་སྟོན་ཐེངས་35་པ་དེ་ཕྱི་ཚེས་19་དང་ཕྱི་ཚེས་20་ཉིན་གཉིས་རིང་གནང་གི་ཡོད་འདུག་དུས་སྟོན་དེར་ཧི་མ་ལ་ཡའི་རི་རྒྱུད་གནས་འཁོད་རྒྱ་གར་དང་བོད། འབྲུག་ཡུལ་དང་བལ་ཡུལ་སོགས་ཀྱི་རྒྱལ་ཁབ་ཁག་གི་རིག་གཞུང་དང་སྒྱུ་རྩལ་གྱི་འགྲེམས་སྟོན་གནང་གི་ཡོད་ཅིང་། དུས་སྟོན་དེར་ཕེབས་མཁན་རྣམས་ལ་ལག་འཁྱེར་དང་རྒྱན་ཤོག་ཚོང་འགྲེམས་ཀྱི་དངུལ་བྱུང་འབབ་ཁག་གོང་ཞུས་ཀྱི་རྒྱལ་ཁབ་ཁག་གི་མི་མང་གི་ཤེས་ཡོན་དང་འཕྲོད་བསྟེན། ཁོར་ཡུག་བཅས་པའི་ཐོག་ཞལ་འདེབས་ཕུལ་གནང་རྒྱུ་ཡིན་འདུག་གོང་ཞུས་ཀྱི་དུས་སྟོན་དེ་ཐོག་མར་ཕྱི་ལོ་1983་ལོར་ཨ་མི་རི་ཀའི་མི་སེར་ལྕམ་ཨར་ལིན་བྷ་ལམ་ཡིས་འགོ་འཛུགས་གནང་བ་ཞིག་ཡིན་འདུག་འདིའི་སྐོར་ཞིབ་ཆ་ང་ཚོའི་གསར་འགོད་པ་རིག་ལྡན་སྒྲོལ་མ་ལགས་ཀྱིས་འབྲེལ་ཆགས་ལ་གནས་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། ཨ་མི་རི་ཀའི་ནུབ་ཕྱོགས་ཀེ་ལི་ཧྥོར་ནི་ཡ་གྲོང་ཁྱེར་སྦར་ཀི་ལི་གི་ནང་ལ་ཡ་ཧི་མ་ལ་ཡའི་དུས་སྟོན་བྱས་བྱས་ད་ད་རིང་རེས་གཟའ་སྤེན་པ་ནས་དབུ་འཛུགས་གནང་གི་འདུག་བྱས་ཙང་དུས་སྟོན་དེ་དང་འབྲེལ་བའི་སྐོར་ལ་ཡ་དུས་སྟོན་གོ་སྒྲིག་ཚོགས་ཆུང་གི་འགན་འཛིན་དཀོན་མཆོག་བཀྲ་ཤིས་ལགས་ལ་ཡ་བཀའ་མོལ་ཞུ་གི་ཡིན། དཀོན་མཆོག་ལགས། རྣམ་པ་ཚོས་ད་ལྟ་ས་གནས་ཨ་མི་རི་ཀའི་ས་ཆ་འཁྲུག་ཆ་དོད་པོའི་ནང་ལ་ཡ་བོད་པའི་རིག་གཞུང་འགྲེམས་སྟོན་གནང་ཡག་གི་ཧི་མ་ལ་ཡའི་དུས་སྟོན་ཟེར་ཅིག་ལོ་ལྟར་གནང་གི་ཡོད་པ་འདྲ། བྱས་ཙང་ལོ་འདིའི་དུས་སྟོན་འདི་ད་ད་རིང་ནས་དབུ་འཛུགས་གནང་གི་ཡོད་ས་རེད་པ། དེའི་ཐོག་ལ་ཡ་འགྲེམས་སྟོན་ག་རེ་ག་རེ་ཅིག་གནང་གི་ཡོད་རེད། ཨ་ནི་དེའི་ཅིག་མི་མང་ཚོས་དེ་ལ་ཡ་དོ་སྣང་ཆེ་ལོས་རེ་ཅིག་ག་ག་ཚོད་ཡོད་ན། ལགས་རེད། བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་ད་ལོ་དེ་ད་དེ་ཧི་མ་ལ་ཡན་ཕེར་དེ་ཚུགས་ནས་ལོ་35་འགྲོ་གི་ཡོད་རེད། གཙོ་བོ་དེ་ད་དེ་དང་པོ་བཙུགས་མཁན་དེ་ཨར་ལིན་བྷ་ལམ་ཟེར་མཁན་དེ་ད་ཨ་རི་གི་སྐྱེ་དམན་ཞིག་ཡོད་རེད། ཁོ་རང་ཉི་མ་དེ་འགོ་བཙུགས་ཡ་དེ་83་ལོ་ལ་འགོ་བཙུགས། ཨ་ནི་ཁོ་རང་དང་པོ་བཙུགས་དགོས་ཡ་དེ་ཁོ་རང་ཉི་མ་བལ་ཡུལ་ད་དེ་ནས་ལ་གངས་རི་ལ་འཛེགས། ཨ་ནི་དེ་འདྲ་ལ་དེ་ཉོན་དེ་ཚོ་གི་ད་ཧི་མ་ལ་ཡ་གི་ལྷག་པར་དུ་བལ་ཡུལ་གྱི་དེའི་ནང་སྐྱོ་པོ་ཞེ་པོ་ཉམ་ཐག་དེ་འདྲ་མང་པོ་མཐོང་ནས། ཨ་ནི་དེའི་ཚུར་སླེབས་ནས་ད་ཅིག་གི་དེ་དུས་སྟོན་དེ་འགོ་ཚུགས་ནས། ཨ་ནི་དེའི་གི་ཅིག་ད་ཡོང་སྒོ་ཅིག་ཡོད་རེད་པ། དེའི་གི་ཨ་ནི་ད་ཕ་གིའི་བལ་ཡུལ་རེད། རྒྱ་གར་རེད། དེ་འདྲས་ལ་ད་ཉམ་ཐག་དང་སློབ་གྲྭ་དང་དེ་འདྲས་ལ་རོགས་རམ་བྱེད་ཡ་གི་དེ་ཚུགས་པ། ད་ད་ལོ་ངས་གོང་དུ་ཞུས་པ་ནང་བཞིན་ད་ལོ་དེ་ལོ་35་འགྲོ་གི་ཡོད་རེད། སོང་ཙང་ད་དེ་ལ་ད་མཉམ་ཞུགས་བྱེད་མཁན་དེ་ང་ཚོ་བོད་པ་རེད། ད་ག་ནང་བཞིན་ཧི་མ་ལ་ཡ་གི་ཤར་པ། ད་ནེ་པ་ལི། ད་ག་ནང་བཞིན་རྒྱ་གར། ད་དེ་འདྲས་དེ་མཉམ་ཞུགས་བྱེད་མཁན་མང་པོ་ཞེ་པོ་ཡོད། ད་ཁྲོམ་དང་དེ་འདྲས་ཕྱིན་པ་ཡིན་ན་ད་ཧི་མ་ལ་ཡ་རི་རྒྱུད་ཀྱི་ལག་རྩལ་དང་དེ་ཚོ་འགྲེམས་སྟོན་དང་ཚོང་འབྲེལ་བྱེད་ཡ་དེ་འདྲས། ད་ཚོང་ཁང་དེ་འདྲས། ཨ་ནི་ང་ཚོ་བོད་པའི་སྤྱི་མཐུན་ཚོགས་པ་ནས་ད་ཅིག་ཡ་བཞེས་མོག་བཙོང་ཡ་རེད། དེ་འདྲས་བྱས་ད་ཚོང་ཁང་ཁག་100་ཙམ་ཡོད་རེད། འདི་ཉི་མ་གཉིས་རིང་ག་རེད་ལ། ཨ་ནི་ཨ་ད་བར་དུ་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་ད་དེའི་གི་ཚུར་ཡོང་སྒོ་དེ་ནས་ད་ཨ་ད་བར་དུ་ཨ་སྒོར་འབུམ་གསུམ་ལྷག་ཞིག་ད་ཅིག་བལ་ཡུལ་རེད། ད་ག་ནང་བཞིན་རྒྱ་གར་རེད། ང་ཚོའི་བོད་པའི་ཅིག་གཞིས་ཆགས་ཁག་དེ་འདྲས་དང་ནེ་པ་ལི་ཁོ་རང་ཚོ་གི་ད་ཅིག་ཕ་གའི་གྲོང་གསེབ་ཁག་དང་དེ་འདྲས་སློབ་གྲྭ་ལ་རོགས་རམ་བྱས་ནས་ད་ག་ད་ཨ་སྒོར་འབུམ་གསུམ་ལྷག་ཙམ་ཅིག་གི་དེ་འདྲས་ད་རོགས་པ་དེ་འདྲས་བྱས་བསྡད་པ་རེད། ལགས་རེད། ད་རྣམ་པ་ཚོས་དུས་སྟོན་ལོ་ད་ལྟ་དུས་སྟོན་ཚོགས་གནང་པའི་སྐབས་ལ་ཡ་ད་ད་ལྟ་བཞེས་མོ་བཙོང་གནང་ཡ་ད་ཅིག་གི་བོད་པ་གཅིག་པོ་མ་རེད་དེ། ཧི་མ་ལ་ཡའི་རི་རྒྱུད་ཀྱི་ད་བལ་ཡུལ་ད་རྒྱ་གར་ད་མང་པོ་ཡོད་རེད་ཅེས་གསུངས་དུས། སོ་སོ་སོས་ཀྱི་དེའི་སྒང་ལ་ཡ་ཅིག་ད་ཁྲོམ་རའི་ནང་ལ་ཡ་ཚོང་ག་རེ་བརྒྱབ་པ་ཡིན་ནའི་དེའི་ཡོང་འབབ་དེ་ཅིག་ད་ཚང་མ་དཔལ་འབྱོར་འདུ་འགོད་སོགས་ཀྱི་རེད་པས། མི་ལ་ཕན་ཐོགས་གནང་ཡ་ཅིག་ལགས་རེད། གཙོ་བོ་དེ་ང་ཚོས་ཀྱི་ད་ཚོགས་ཆུང་དེ་ནས་ཨ་ནི་དངུལ་ཅིག་ཁོ་རང་ཚོ་ལ་ད་ཅིག་རིན་པ་ཅིག་ལེན་གྱི་ཡོད་རེད། ཨ་ནི་དེ་ནས་དངུལ་རེ་རག་པ་དེ་ད་ང་ཚོ་དངུལ་ག་རེ་ཡོད་པ་དེ་ད་ཚང་མ་ད་བལ་ཡུལ་དང་དེ་འདྲས་ལ་ཕར་རོགས་པ་བྱེད་ཀྱི་ཡོད་སོང་ཙང་། ད་ང་ཚོ་ད་ལོ་དངུལ་ཅིག་ད་ཁེ་བཟང་འདྲ་བོ་ཅིག་ཁེ་བཟང་ཞེ་པོ་ཅིག་བཟོས་ཐུབ་ཀྱི་ཡོད་མ་རེད། གང་ཅི་ཟེར་ན་ང་ཚོ་དེ་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ཚོང་པ་དང་ཅིག་ཁོང་རང་ཚོ་ལ་ང་ཚོས་ཅིག་དངུལ་དེ་ཅིག་རེད། ཨ་ནི་དེའི་དངུལ་ལྷག་པ་དེ་གང་ལྟར་དེའི་ལོ་དེ་རང་རང་ལ་ཕར་དེ་ཅིག་ཉམ་ཐག་ཚོགས་པ་དེ་འདྲའི་ཁག་དེ་འདྲ་ལ་ང་ཚོས་ཕར་རོགས་པ་བྱེད་ཡག་གི་དེ་འདྲ་རང་གཙང་མ་གཙང་རྐྱང་བཟོས་ཆོག་བྱེད་དགོས་རེད། སོང་ཙང་དེའི་ནང་ལོགས་ལ་ད་ཅིག་གང་ལྟར་ནེ་པ་ལི་ནས་ད་ནེ་པཱལ་ནས་ཤར་པ་ཡོད་རེད། ད་ཡོལ་མོ་ད་ཅིག་ནེ་པ་ལི་ཁོ་རང་ཚོ་ངས་ཅིག་ཁོ་རང་ཚོ་གི་ཁ་ལག་ཅིག་འདྲ་མི་འདྲ་བཙོང་ཡས་དེ་བྱས། ཨ་ནི་ཡང་ལག་རྩལ་ཅིག་གང་ལྟར་ལག་ཤེས་དེ་འདྲ་བཟོས་ནས་དེ་བཙོང་ཡས་ཅིག་དང་། ད་ག་ནང་བཞིན་ང་ཚོ་བོད་པའི་ཡིན་ན་ཅིག་ཚོགས་པའི་ཁག་འདི་མོག་མོག་དེ་འདྲ་བཙོང་ཡས་རེད། སོང་ཙང་དེ་འདྲའི་འདྲ་བོ་བྱས་ནས་ད་ཨ་ནི་རྒྱ་གར་ནས་ཡིན་ནའི་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་ཀྱི་ད་འཁྲབ་སྟོན་བྱེད་མཁན་ཡོད་རེད། ང་ཚོའི་རྒྱ་གར་གྱི་ཅིག་ནུབ་ཕྱོགས་ཀྱི་ཁ་ཚ་བྱང་ཕྱོགས་ཀྱི་ད་ཅིག་བང་གྲ་འདྲ་བོ་ད་ག་ནང་བཞིན་ལྷོ་ཕྱོགས་ཀྱི་ད་བྷ་ར་ཏ་ནཱ་ཊི་ཡམ་དང་དེ་འདྲ་ད་འཁྲབ་སྟོན་ཁག་ད་བྱེད་མཁན་ 30 སོ་གྲངས་ཅིག་འཁྲབ་སྟོན་ཉི་མ་གཉིས་རིང་ག་ད་འཁྲབ་སྟོན་འདྲ་མི་འདྲ་བྱེད་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ལགས་རེད། ད་རྣམ་པ་ཚོའི་ངོས་ནས་ད་ལོ་འདིའི་ནང་ལ་ཡང་ཉི་མ་གཉིས་ཀྱི་དུས་སྟོན་དེ་ཅིག་ད་ས་གནས་ཀྱི་ད་ཨ་རིའི་ཡུལ་མི་ཞུ་དགོས་རེད་པ། ཕྱི་རྒྱལ་བ་ག་ག་ཙམ་ཅིག་གིས་ཕེབས་ཡག་གི་རེ་བ་གནང་གི་ཡོད་ན། གཟིགས་མོ་དེ་གཟིགས་ག་ད་ཅིག་ཉོ་ཆ་སྐྱོན་ག་ལགས་རེད། ད་དེ་ང་ཚོ་ཉུང་མཐའ་ལ་མི་5000་ལྷག་ཙམ་ཅིག་ད་ཅིག་དེ་ཡོང་མཁན་ཞིག་ང་ཚོས་དེ་འདྲ་རེ་བ་བྱེད་ཀྱི་ཡོད་ལགས། ལགས་ལགས་སོ། ཨ་ནི་ད་ལོ་བོད་པའི་ཅིག་ད་འདི་ན་རིག་གཞུང་འཁྲབ་སྟོན་གནང་ཡ་དེ་ཚོའི་གྲས་ལ་ཡ་སུས་ཁུར་བཞེས་ཀྱི་ཡོད་རེད། བོད་རིགས་མཐུན་ཚོགས་ནས་བཞེས་ཀྱི་ཡོད་རེད་པས། ལགས་རེད། བོད་རིགས་སྤྱི་མཐུན་ཚོགས་པ་ནས་དེ་བཞེས་ཀྱི་ཡོད་རེད། ད་ཁོ་རང་ཚོ་ཡིན་ནའི་ད་འདི་སྤྱི་མཐུན་ཚོགས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་གིས་ད་ཅིག་ལོ་གཅིག་གི་ཡོང་འབབ་ཡོད་ནའི་མེད་ནའི་ཅིག་ཀྱང་ད་ཧི་མ་ལ་ཡའི་རི་རྒྱུད་དེ་ནས་ཁ་སང་ད་དུས་ཆེན་དེ་ནས་ཚར་ཡོད་རེད། ཉི་མ་གཉིས་རིང་ག་ད་བཞེས་མོ་བཙོང་ནས་ད་ལོ་ལྟར་ད་ཁེ་བཟང་འདྲ་བོ་ཅིག་ནས་ཉི་མ་གཉིས་རིང་ག་ད་འདིའི་སྐབས་དེ་ལ་མི་མང་ཚང་མ་ཅིག་དང་བླངས་ཐོན་ནས་མོག་མོག་བཟོ་ག་ཡོང་། ད་འདི་བཙོང་བྱས་ནས་ད་གང་ལྟར་ཁེ་བཟང་ཉུང་མཐའ་ལ་ད་ཁྲི་15000 16000 7000་ཟེར་འདྲ་ཅིག་ཚོགས་པ་ལ་ཕབ་བསྡད་ཀྱི་ཡོད་རེད། སོང་ཙང་ད་ལྟ་སྤྱི་མཐུན་ཚོགས་པ་གི་ཡོང་སྒོ་ཡོད་ནའི་མེད་ནའི་འདི་ཧ་ད་ཧི་མ་ལ་ཡན་ཕེར་འདི་ནས་ལོ་ལྟར་ཅིག་འདི་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་ལགས་སོ། ཨ་ནི་ནམ་རྒྱུན་ཡིན་ན་འདི་འདྲའི་དུས་སྟོན་སྐབས་ལ་ཡང་དམིགས་བསལ་སྐུ་མགྲོན་གདན་འདྲེན་ཞུས་དེ་འདྲ་ཡོད་དུས་རྣམ་པ་ཚོས་ད་ལྟ་ཀ་ལི་ཧྥོར་ནི་ཡ་གི་ཁུལ་ནས་ད་གྲོང་ཁྱེར་གྱི་སྤྱི་ཁྱབ་དང་དེ་འདྲ་གདན་འདྲེན་ཞུས་གནང་ཡོད་རེད་པས། ལགས་རེད། གྲོང་ཁྱེར་གྱི་ཁོ་རང་ཚོ་ག་ཚོད་ཚོགས་མི་གི་དེ་འདྲ་ཁོང་ཚོ་གཅིག་གཉིས་ད་རེས་དེ་ཕེབས་ཀྱི་ཡོད་རེད། ལགས་ལགས་སོ། ཐུགས་རྗེ་གནང་། དཀོན་མཆོག་བཀྲ་ཤིས་ལགས། ལགས་འོང་། ཐུགས་རྗེ་གནང་། ཞུ་དོན་བྱའོ། དེ་ནས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཁ་ཉིན་རྒྱ་ནག་གི་འབར་གས་གཏོང་མཁན་གྱི་དམག་གི་གནམ་གྲུ་ཁག་ཅིག་ལྷོ་རྒྱ་ནག་རྒྱ་མཚོའི་ནང་བབས་ཚུགས་བྱས་པ་དེས་མངའ་ཁུལ་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་དང་འཁོན་འཁྲུག་སློང་རྐྱེན་དུ་འགྱུར་བའི་ཉེན་ཁ་བཟོས་ཡོད་འདུག་རྒྱ་ནག་གི་མཁའ་དམག་དཔུང་སྡེས་རེས་གཟའ་པ་སངས་ཉིན་སྤྱི་བསྒྲགས་ཤིག་སྤེལ་གནང་བ་དེའི་ནང་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་མཚོ་གླིང་ཞིག་གི་ནང་རྒྱང་ཐག་རིང་བ་མ་ཟད་རྡུལ་ཕྲན་གོ་མཚོན་ཐོགས་པའི་མཁའ་དམག་གི་གནམ་གྲུ་ཁག་ཅིག་འཕུར་སྐྱོད་དང་བབས་ཚུགས་ཀྱི་སྦྱོང་བརྡར་བྱས་ཡོད་སྐོར་སྤྱི་བསྒྲགས་དེའི་ནང་བཀོད་ཡོད་འདུག་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་དྲག་པོའི་རྟེན་གཞི་བཟོས་པ་དེར་མཇུག་འབྲས་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་གནང་ཡོད་པ་མ་ཟད། གནད་དོན་འདིའི་ཐད་རྒྱ་ནག་གཞུང་དང་བཀའ་མོལ་གནང་ཡོད་སྐོར་བརྗོད་ཡོད་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་ Center for Strategic and International Studies ཞེས་པའི་ཉམས་ཞིབ་བསྟི་གནས་ཁང་དེས་གོང་ཞུས་རྒྱ་ནག་གི་འབར་གས་ཐོགས་པའི་མཁའ་དམག་གནམ་གྲུའི་སྦྱོང་བརྡར་དེ་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་པ་ར་སེལ་ཞེས་པའི་མཚོ་གླིང་མུ་ཁྱུད་ཀྱི་ཝུ་ཌི་ཞེས་པའི་མཚོ་གླིང་དེར་གནམ་ཐང་ཞིག་ཡོད་པ་དེར་བྱས་ཡོད་པའི་སྐོར་ཉམས་ཞིབ་བསྟི་གནས་ཁང་དེའི་དྲ་རྒྱའི་ནང་བཀོད་ཡོད་འདུག་ ཉེ་བའི་དུས་སྐབས་དེར་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་གནམ་ཐང་དང་གནམ་ཐོག་གནམ་གྲུ་ཡོད་མེད་རྟོག་ཞིབ་ཀྱི་འཕྲུལ་ཆས་དང་། འཕྲིན་གཏོང་འབྲེལ་ལམ་གྱི་འཕྲུལ་ཆས། མཚོ་དམག་གི་མཐུན་རྐྱེན་དང་གོ་མཚོན་དཔུང་འཇོག་སོགས་དྲག་པོའི་རྟེན་གཞི་ཧ་ཅང་གི་མང་པོ་སྤེལ་ཡོད་པ་རེད། ཡང་། རྒྱ་ནག་དང་ཨ་མི་རི་ཀའི་བར་ཚོང་འབྲེལ་གྱི་དཀའ་རྙོག་དང་། ཨེ་ཤི་ཡ་གླིང་ཆེན་ནང་འགོ་ཁྲིད་ཀྱི་འགྲན་བསྡུར་གྱི་དུས་སྐབས་འདིར། སྲིད་འཛིན་ཞི་ཅིན་ཕིང་གིས་རང་ཉིད་ཀྱི་བློ་གཏུག་གྲོགས་པོ་དང་ཡིད་ཆེས་བློས་འགེལ་བྱེད་ཡུལ་ཝང་ཆི་ཤིང་ལ་ལས་འགན་མང་དུ་གཏོད་རྒྱུ་ཡིན་འདུག་ཝང་ཆི་ཤིང་དང་ཞི་ཅིན་ཕིང་རྣམ་གཉིས་ཀྱི་འབྲེལ་བ་ཧ་ཅང་གི་ཟབ་པོ་ཡོད་པ་ནི། དོན་དངོས་ཁོང་ལོ་ནའི་ཆ་ནས་རྒྱ་ནག་གི་ཆབ་སྲིད་ཅུས་རྒྱུན་ལས་ཁང་ནས་དགོངས་ཞུ་གནང་དགོས་གྱུར་ཡོད་ནའང་། མདུན་འདིར་ཁོང་རྒྱ་ནག་གཞུང་གི་ཕྱི་སྲིད་ལས་དོན་ལྷན་ཁང་གི་ཚོགས་མིར་བསྐོ་བཞག་བྱས་ཡོད་འདུག་ཁོང་དེ་སྔོན་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་གྱི་གྲོས་མོལ་ཐོག་གྲོས་མོལ་གནང་མཁན་གཙོ་བོའི་ཕྱག་ལས་རྒྱུས་མངའ་ཡོད་པའི་ཆ་ནས། དེང་སྐབས་རྒྱལ་ཁབ་གཉིས་དབར་ཚོང་འབྲེལ་གྱི་དཀའ་རྙོག་ཤུགས་ཆེ་ཡོད་པའི་རྒྱུ་མཚན་ཐོག་ནས། ཁོང་གིས་དཀའ་རྙོག་འདིའི་ཐོག་འགན་འཁུར་གཙོ་བོ་བཞེས་གནང་མཁན་ཞིག་ཆགས་རྒྱུ་ཡིན་འདུག་ཁོང་བློ་རིག་གྲུང་པོ་དང་། འཛམ་གླིང་གི་གནས་ཚུལ་དང་དཔལ་འབྱོར་རིག་པའི་ཐོག་ཡག་པོ་ཡོད་པའི་ཆ་ནས། ཉེ་བའི་དུས་སྐབས་སིང་ག་པུར་གྱི་སྲིད་བློན་ལི་སེན་ལུང་མཆོག་དང་། པ་ཀི་སི་ཐན་དང་རྒྱ་གར། བལ་ཡུལ་དང་ཧྥི་ལི་པིན་སི་བཅས་པའི་རྒྱལ་ཁབ་ཁག་གི་ཕྱི་སྲིད་བློན་ཆེན་རྣམ་པས་ཁོང་དང་མཇལ་མོལ་ཞུས་ཡོད་འདུག་ཉེ་བའི་ལོ་ཤས་ནང་ཁོང་སྲིད་འཛིན་ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་དང་ཁ་གཏད་ཁག་ལ་གདོང་ལེན་གནང་མཁན་གྱི་ཕྱག་ལས་གཙོ་བོ་གནང་མཁན་དེ་ཡིན་པའི་སྐད་གྲགས་བྱུང་ཡོད་ནའང་། ད་ཆ་ཁོང་གིས་ཨ་མི་རི་ཀའི་དཔལ་འབྱོར་གྱི་གནས་སྟངས་ཐོག་མཁྱེན་རྒྱ་ཆེན་པོ་ཡོད་པའི་ཆ་ནས། ཡུལ་དེ་དང་དཀའ་རྙོག་འཕྲད་པའི་ཚོང་འབྲེལ་གྱི་དཀའ་རྙོག་དེར་གདོང་ལེན་གནང་མཁན་གཙོ་བོ་དེ་ཆགས་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་རིག་ལྡན་སྒྲོལ་མས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རང་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་བོད་པ་དང་རྒྱ་གར་བ། དེ་བཞིན་ཕྱི་རྒྱལ་མི་རིགས་བཅས་མི་གྲངས་960་ལྷག་ཙམ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཏང་གནང་བའི་གནས་ཚུལ་གྱི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་སྔ་མོ་དང་མི་འདྲ་བར་མི་ཚང་མ་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་སྒོ་ནས་འཚོ་དགོས་པའི་གནས་སྟངས་ཆགས་ཡོད་དུས། འཛམ་གླིང་མི་འབོར་ཐེར་འབུམ་7་ཡོད་པ་རྣམས་ཀྱི་མ་འོངས་མདུན་ལམ་ཐད་ཚང་མས་བསམ་བློ་གཏོང་དགོས་ཆགས་ཡོད་པ་བཀའ་སྩལ་འདུག། དེའི་ཐོག་གོ་ལའི་གནམ་གཤིས་འགྱུར་ལྡོག་ལ་མཚོན་ན་ཡང་། རྒྱལ་མཚམས་དང་ཆོས་ལུགས་ཀྱི་དབྱེ་བ་སོགས་རྩ་བ་ནས་མེད་པར། འགྲོ་བ་མིའི་རིགས་ཀུན་ལ་འཕྲད་བཞིན་པའི་དཀའ་ངལ་ཞིག་ཆགས་ཡོད་པ་ཕྱོགས་མཚུངས། གོ་ལའི་དཔལ་འབྱོར་གྱི་གནས་སྟངས་ལ་མཚོན་ན་ཡང་། རྒྱལ་མཚམས་མེད་པའི་སྐོར་བཀའ་གནང་སྟེ། འཛམ་གླིང་ནང་གི་རྙོག་དྲ་དེ་ཚོ་མི་རང་གིས་བཟོས་པ་ཞིག་ཡིན་པ་དང་། དཔེར་ན། འབར་མ་ནས་བང་ལ་དེ་ཤི་ནང་བྲོས་བྱོལ་དུ་སླེབས་པའི་རོ་ཧིན་ཇ་ཁ་ཆེ་གྲངས་ཉུང་མི་རིགས་རྣམས་ཀྱི་སྡོད་གུར་ཡོད་སར་གླང་ཆེན་ཞིག་གིས་མི་གཅིག་གཉིས་བསད་པའི་གནས་ཚུལ་དེ་ཉེ་དུས་བརྙན་འཕྲིན་གྱི་ཐོག་ཧ་ལས་མདོག་བྱས་ནས་བསྟན་ཡོད་ཀྱང་། མིས་མི་བསད་པའི་གནས་ཚུལ་རྣམས་ཧ་ལམ་འཆར་ཅན་ལྟ་བུར་བརྩིས་ཏེ། དེར་དོ་སྣང་དེ་ཙམ་སྤྲད་ཀྱི་མེད་པའི་དཔེ་མཚོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་འདུག། ཡང་༸གོང་ས་མཆོག་གིས་མི་སུ་འདྲ་ཞིག་གཟིགས་པ་ཡིན་ནའི་མི་ཚང་མ་གཅིག་གྱུར་ཡིན་པ་དགོངས་ཀྱི་ཡོད་དུས། རང་བཞིན་གྱིས་ཐུགས་སེམས་ནང་ཞི་བདེ་ཡོང་བཞིན་ཡོད་པ་ལྟར། བྱམས་པ་དང་སྙིང་རྗེ་སྒོམ་པའི་སྐབས་སུ་ཁེ་ཕན་དང་པོ་དེ་གང་ཟག་རང་ཉིད་ལ་ཡོང་གི་ཡོད་པ་བཀའ་གནང་བཞག། ཡང་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་གནང་རྒྱུ་དེ་ཡིན་པའི་སྐོར་བཀའ་གནང་དུས། To serve this country for revival of this knowledge. So, among Tibetan, སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་དར་བའི་ཆོས་ལུགས་མཐུན་སྒྲིལ་གྱི་ལམ་སྲོལ་དེར་ཐུགས་ཡིད་སྨོན་ཧ་ཅང་ཆེན་པོ་གནང་ཡོད་པ་རེད། ཡང་དེ་ནས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅརྱ་ཡེ་ཤེས་ཕུན་ཚོགས་མཆོག་ཕྱི་ཚེས་16་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་རྟེན་གཞི་གནང་བའི་ཀུ་ལུ་མ་ན་ལི་ས་གནས་འགོ་འཛིན་དང་ས་གནས་མི་མང་ནས་གོ་སྒྲིག་ཞུས་པའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་ཕེབས་ཞུགས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོར་ཀུ་ལུ་ས་གནས་རྫོང་དཔོན་ལས་རོགས་སྐུ་ཞབས་ས་ནི་ཤར་མ་དང་། ལའོ་སྤི་ཏི་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཤི་རི་ར་བི་ཐ་ཀུར་མཆོག། དེ་བཞིན་མ་ན་ལི་ས་གནས་ཀྱི་ཉེན་རྟོག་དཔོན་རིགས་སྐུ་ཞབས་ཤེར་སིང་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་སློབ་སྟོན་པ་སློབ་དཔོན་བཀྲ་ཤིས་དཔལ་འབྱོར་ལགས་སོགས་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་མི། ད་ག་ནང་བཞིན་ས་གནས་མི་མང་བཅས་ཚང་འཛོམས་ཀྱི་ཐོག་ཀུ་ལུ་ས་གནས་བོད་རིགས་མི་མང་ནས་བོད་ཀྱི་རིག་གཞུང་འཁྲབ་སྟོན་གནང་འདུག། གོང་ཞུས་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་རྒྱ་གར་གྱི་སྲིད་བློན་པཎྜི་ཏ་ནེ་རུ་ནས་བཟུང་ད་ལྟའི་སྲིད་བློན་མོ་དི་མཆོག་གི་གཞུང་དང་རྒྱ་གར་མི་མང་རྣམས་ནི་བོད་ཀྱི་འཐབ་རྩོད་དང་བོད་མིར་ཤིན་ཏུ་ནས་བཀའ་དྲིན་ཆེན་པོ་ཡིན་པ་མ་ཟད། ཧི་མ་ཅལ་མངའ་སྡེའི་གཞུང་དང་མི་མང་རྣམས་ཀྱང་བཀའ་དྲིན་ཆེན་པོ་ཡིན་པའི་ཐུགས་རྗེ་ཆེ་ཞུས་གནང་འདུག། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་འཐབ་རྩོད་ཐོག་འཛམ་གླིང་ནང་རྒྱབ་སྐྱོར་ཆེན་པོ་ཐོབ་བཞིན་ཡོད་པ་འགྲེལ་བརྗོད་གནང་བཞག། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་རྒྱ་ནག་གཞུང་གིས་བོད་ཐོག་བཙན་འཛུལ་བྱས་པའི་རྐྱེན་གྱིས། རྒྱ་དཀར་ནག་གཉིས་དབར་ས་མཚམས་ཀྱི་རྩོད་རྙོག་དེ་ཡོང་གི་ཡོད་པའི་སྐོར་གསུང་བཤད་གནང་འདུག་ལ། གོང་ཞུས་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེའི་ཐོག་དཔལ་ལྡན་ཚོགས་གཞོན་ཨཱ་ཙཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་མཛད་སྒོའི་སྐུ་མགྲོན་གཙོ་བོ་དང་ཡང་དམིགས་བསལ་སྐུ་མགྲོན་རྣམས་ལ་ཐུགས་རྗེ་ཆེ་ཞུའི་ཕྱག་རྟགས་ཕུལ་གནང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་ཌོག་ཊར་པད་མ་དབྱངས་ཅན་མཆོག་གིས་ད་རིང་ཕྱི་ཚེས་19་སྔ་དྲོ་ཧི་མ་ཅལ་མངའ་སྡེའི་གཞུང་གི་འཕྲོད་བསྟེན་བློན་ཆེན་སྐུ་ཞབས་བི་པིན་སིང་པར་མར་མཇལ་འཕྲད་གནང་འདུག། ཁོང་ཉེ་དུས་ཧི་མ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན་དུ་བསྐོ་གཞག་བྱུང་བར་ཤེས་རིག་བཀའ་བློན་མཆོག་གིས་འཚམས་འདྲི་ཞུས་གནང་འདུག་ལ། ཧི་མ་ཅལ་མངའ་སྡེའི་གཞུང་ནས་བོད་པའི་སློབ་ཕྲུག་ཆེད་སྨན་པའི་ཟུར་བཅད་ས་མིག་བཞི་དང་སློབ་ཡོན་འབུལ་དགོས་པའི་ས་མིག་གསུམ་གནང་མུས་ཡིན་པ་དེ་དག་མུ་མཐུད་གནང་སྐྱོང་ཡོང་བའི་ཁར། ད་དུང་ས་མིག་གཅིག་འཕར་མ་གནང་སྐྱོང་ཡོང་བའི་འབོད་སྐུལ་གནང་འདུག་པར། བློན་ཆེན་བི་པིན་ཤར་མ་སིང་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་བློན་ཆེན་ལྷན་ཚོགས་ཀྱི་ནང་གནད་དོན་དེའི་སྐོར་ངེས་པར་བཀའ་བསྡུར་གནང་རྒྱུའི་ཞལ་བཞེས་གནང་ཡོད་པའི་གནས་ཚུལ་འདུག། ཤེས་རིག་སློབ་ཡོན་འགན་འཛིན་དྲུང་འཕར་ངག་དབང་ཡོན་ཏན་ལགས་དང་རྡ་ས་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་གཉིས་ཀྱང་ལྷན་བཅར་ཞུས་ཡོད་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག། གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། ཁ་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་རྒྱལ་དང་རྒྱ་གར་བཅས་རྒྱལ་ཁབ་གྲངས་42ནས་ཕེབས་པའི་མི་གྲངས་1000ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་གསུང་བཤད་གནང་བའི་སྐོར། ང་ཚོའི་བཞུགས་སྒར་གྱི་གསར་འགོད་པ་ལོ་པི་ལགས་ཀྱིས་བཏང་གནང་བ་ཞིག་གཤམ་ལ་གསན་རོགས་གནང་། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ཟླ་5པ་གི་ཚེས་པ་19ཉི་མ་འཛམ་གླིང་རྒྱལ་ཁབ་ཁག་42ནས་ཕེབས་པ། ཕྱི་རྒྱལ་མི་རིགས་འདྲ་མིན་960ལྷག་ཙམ་ལ་མཇལ་ཁ་བཀའ་སློབ་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེང་སང་གི་འཛམ་གླིང་ནི་གནའ་རབས་ཀྱི་གནས་སྟངས་དང་མི་འདྲ་བར་གཅིག་ལ་གཅིག་བརྟེན་ཟིག་ཡིན་པས། འགྲོ་བ་མི་ཐེར་འབུམ་བདུན་གྱི་བདེ་སྡུག་བསམ་བློ་གཏོང་གལ་ཆེ་བ་དང་། མིའི་རང་བཞིན་ནི་བྱམས་བརྩེ་ལྡན་པ་ཟིག་ཡིན་པ་ཚན་རིག་པ་ཚོས་ཀྱང་གསལ་བཤད་གནང་གི་ཡོད་ན། ཁོང་གིས་མིའི་ཡོན་ཏན་གོང་འཕེལ་གྱི་སྐོར་ཐུགས་བསྐྱེད་དམ་བཅའ་ཡོད་པ་དང་། ཆོས་ལུགས་ཁག་ཕན་ཚུན་ལྟ་གྲུབ་ཀྱི་ཁྱད་པར་དང་ཐབས་མི་འདྲ་བ་ཙམ་ཡོད་པ་མ་གཏོགས། བྱམས་བརྩེ་དང་བཟོད་པ་སོགས་ཚང་མས་གཅིག་གྱུར་ཉམས་ལེན་གནང་གི་ཡོད་པས། ཆོས་ལུགས་ཁག་འཆམ་མཐུན་གོང་སྤེལ་གྱི་ཐོག་ཐུགས་བསྐྱེད་དམ་བཅའ་ཡོད་པ་གི་སྐོར་གྱི་ངོ་སྤྲོད་ཕེབས་པ་དང་འབྲེལ། ད་ཆ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེམས་ཁམས་རིག་པ་དང་མྱོང་ཚོར་གྱི་རྣམ་གཞག་གཏིང་ཟབ་ཡོད་པ། རྒྱ་གར་གྱི་གནའ་བོའི་རིག་གཞུང་དེང་རབས་ཀྱི་རྒྱ་གར་དུ་བསྐྱར་གསོ་ཡོང་ཐབས་གནང་གི་ཡོད་པ་དང་། རྒྱ་གར་ནང་ནཱ་ལེནྡྲའི་རིག་གཞུང་བསྐྱར་གསོ་ཡོང་ཐབས་གནང་རྒྱུ་ནི་བོད་མི་ཚོའི་ལས་འགན་ཡིན་པ་གི་སྐོར་གྱི་བཀའ་སློབ་ཕེབས་ཡོད། So it is our responsibility to serve this country for revival of this knowledge. So, among Tibetan, གོང་ས་མཆོག་གིས་སྤྱི་ལོ་2001ལོ་ནས་ཁོང་གི་ཆབ་སྲིད་ཀྱི་ཐུགས་འགན་ཕྱེད་བགྲེས་ཡོལ་གནང་ཡོད་པ་དང་། སྤྱི་ལོ་2011ལོ་ནས་བགྲེས་ཡོལ་ཆ་ཚང་དུ་ཕེབས་ཏེ་ཁོང་གི་ཐུགས་འགན་གཙོ་བོ་ནི་བོད་ཀྱི་རིག་གཞུང་དང་ཤེས་ཡོན་གཅེས་འཛིན་གྱི་ཐོག་ཐུགས་འགན་བཞེས་ཀྱི་ཡོད་པ་གི་སྐོར་དང་། སྐད་ཆ་དྲང་མོ་བཤད་ན་ང་ཚོའི་རིག་གཞུང་ཚང་མ་ནཱ་ལེནྡྲ་ནས་བརྒྱུད་པས། གནའ་བོའི་རྒྱ་གར་བ་རྣམས་ང་ཚོའི་དགེ་རྒན་དང་ང་ཚོ་ཁོང་ཚོ་གི་སློབ་མ་ཡིན་ན་ཡང་། ནཱ་ལེནྡྲ་ཞིག་རལ་དུ་གྱུར་ཏེ་རྒྱ་གར་རང་ས་ནས་སོ་སོའི་རིག་གཞུང་རྙིང་བ་དེ་རྩ་བརླག་ཏུ་སོང་ཡོད་རུང་། ལོ་སྟོང་ཕྲག་རིང་བོད་མི་ཚོ་གིས་ཉར་ཚགས་བྱས་ཡོད་པར་བརྟེན། རྒྱ་གར་ནང་ནཱ་ལེནྡྲ་གི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ། རྒྱ་གར་ལ་ཞབས་འདེགས་བསྒྲུབ་རྒྱུ་ནི་བོད་མི་ཚོ་གི་ལས་འགན་ཡིན་སྐོར་གྱི་བཀའ་ཕེབས་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མི་སྤྱིའི་བདེ་སྡུག་དང་བྱམས་བརྩེ། ཆོས་ལུགས་ཁག་མཐུན་སྒྲིལ་དང་ནཱ་ལེནྡྲ་གི་རིག་གཞུང་བཅས་ཀྱི་སྐོར་བཀའ་སྩལ་བར། ཕྱི་རྒྱལ་མི་རིགས་མང་པོས་ཧ་ཅང་གི་དགའ་གུས་ཆེན་པོ་གནང་གི་འདུག། དེ་ལ་རྒྱ་གར་བ་ར་མན་ར་ཇུ་དང་ཁོང་གི་བཟའ་ཟླ་གཉིས་ཀ་ནས་འགྲེལ་བརྗོད་གནང་རྒྱུར། Wonderful initiative by His Holiness to having the revival of the old knowledge of India. We are really, really grateful to His Holy Highness the way he shares to all of us. ཁོང་གིས་བསམ་ན་རྒྱ་གར་བ་ཚོའི་སྲོལ་རྒྱུན་གྱི་རིག་གཞུང་མགྱོགས་པོར་བརླག་བཞིན་པ་གི་མཐོང་ཚུལ་ཡོད་པ་དང་། ཁོ་རང་དང་བཟའ་ཟླ་གཉིས་རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ལ་འབྲེལ་བ་གཏིང་ཟབ་ཡོད་པ། གོང་ས་མཆོག་ལ་རྒྱ་གར་གྱི་རིག་གཞུང་རྙིང་བ་བསྐྱར་གསོ་ཡོང་ཐབས་ཀྱི་དགོངས་གཞི་ཡོད་པ་དེ། ཧ་ཅང་གི་དགོངས་པ་རླབས་ཆེན་དང་ཁོང་བཟའ་ཚོ་གཉིས་ཀ་གི་ངོས་ནས་ཀྱང་། འཛམ་གླིང་ཞི་བདེ་གི་ཆེད་དུ་སྒོམ་སྒྲུབ་ཁང་ཟིག་བརྒྱབ་ཡོད་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། ཡང་ལྷོ་ཨ་མི་རི་ཁ་གི་ཀྭ་ཏི་མ་ལ་རྒྱལ་ཁབ་ནས་ཡིན་པ་སྒར་བའི་སན་ཏོ་སི་ནས་ལབ་རྒྱུར། At the end, analyze our mental emotions, our mental process, understand ourselves, and then we can help, we can be helpful for others. ནང་ཆོས་ཀྱིས་མོ་རང་གི་མི་ཚེ་ཡག་པོ་ཟིག་ཡོང་རྒྱུར་འགྱུར་བ་ཆེན་པོ་ཐེབས་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དད་པ་ཙམ་ལ་མི་བརྟེན་པར། རིག་པ་དང་བརྟག་དཔྱད་ཀྱི་ལམ་ནས་འགྲོ་དགོས་པར་གསུངས་པ་དེས། མོ་རང་གི་སེམས་ནང་འགྱུར་བ་དང་ངེས་ཤེས་ཆེན་པོ་རྙེད་པ་དང་། མཐར་གཏུགས་ན་ང་ཚོས་རང་གི་སེམས་ལ་རྒྱུས་ལོན་བྱེད་ཤེས་ན། གཞན་ལ་ཡང་ཕན་ཐོགས་སྒྲུབ་ཐུབ་པ་གི་སྐོར་གྱི་བཤད་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྒྱང་སྲིང་ལས་རིམ་དེ་གསན་བཞིན་པ་རེད། དེ་ནས་རྒྱ་གར་བྱང་ཕྱོགས་སྒང་ཏོག་གྲོང་ཁྱེར་དུ་བོད་མི་ཚོས་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་གནང་བའི་སྐོར། ང་ཚོའི་ས་གནས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་ཞིག་གསན་རོགས་གནང་། འབྲས་ལྗོངས་ནང་གནས་སྡོད་བོད་མི་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་འཛམ་གླིང་ཁྱོན་ཡོངས་ལ་འབྱུང་བཞིའི་གནོད་འཚེ་ཟློག་ཐབས་དང་། ལྷག་པར་དུ་བསྟན་འགྲོ་སྤྱིའི་བདེ་དོན་ཆེད་དུ་ཛ་དྲག་གི་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་ཡོད་པ་རེད། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་བལ་ཡུལ་དང་སྒང་ཏོག་དེ་བཞིན་བཞུགས་སྒར་རྡ་རམ་ས་ལ་བཅས་སུ་གུ་རུའི་འབུམ་ཚོགས་འཚོགས་དགོས་སྐོར་བཀའ་ཡིག་ཕེབས་དོན་བཞིན། འདི་ག་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ནས་འགན་བསྐངས་བཞེས་པའི་ཐོག་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་ཚོགས་མི་རྣམས་མཉམ་རུབ་ཐོག་ཟླ་བ་འདིའི་ཕྱི་ཚེས་16་ནས་18་བར་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན། འབྲས་ལྗོངས་ནང་གི་གནས་ཆེན་བྲག་དཀར་བཀྲ་ཤིས་སྡིངས་གུ་རུ་ལྷ་ཁང་གི་ཚོམས་ཆེན་ནང་སྔགས་འཆང་འོད་གསལ་རྡོ་རྗེ་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་ཀྱིས་འབྲས་ལྗོངས་ནང་གི་རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་དང་བཙུན་མ། དེ་བཞིན་སྒང་ཏོག་དང་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ནས་ཕེབས་པའི་ས་གནས་མི་མང་བཅས་ཐུན་མོང་ཐོག་བྱང་གཏེར་དུང་སྒྲུབ་ཀྱི་ཆོ་གའི་སྒོ་ནས་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་ཡོད་པ་དང་། སྐབས་དེར་སྒང་ཏོག་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་སུ་ཐེངས་འདིའི་གུ་རུའི་འབུམ་ཚོགས་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། ད་ལྟ་དེ་ཨ་ནི་ང་ཚོ་སྒང་ཏོག་གི་སྤྱི་བཏང་གི་ད་ལྟ་གུ་རུ་འབུམ་ཚོགས་དེ་ད་ལོ་ད་ཛ་དྲག་དང་དེ་འདྲའི་གི་ཨ་ནི་དངོས་གནས་ཀྱི་ད་ཅིག་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་གཞི་ལ་ད་བཞག་ནས་བླ་དང་བླ་མ་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདུག་སེ་བཀའ་གནང་བ་གཞི་བཟུང་གིས་ད་གང་ཅི་ས་གནས་ཁག་གསུམ་ལ་ད་ལོ་ཏོག་ཙམ་ཅིག་ཨ་ནི་ངེས་པར་དུ་ད་དེ་གུ་རུ་འབུམ་ཚོགས་དེ་ཚུགས་དགོས་རེད་ལབ་ནས་བཀའ་ཕེབས་པ་གཞི་བཟུང་གིས་ཨ་ནི་ཁ་སང་ཨ་ནི་ཉེ་བའི་ཆར་ལ་ད་གང་ཅི་བལ་ཡུལ་ལ། སྤྱིར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ལོ་ལྟར་བཞིན་སྒང་ཏོག་ནང་གི་བོད་པའི་ཚོགས་སྐྱིད་ཁག་མཉམ་རུབ་ཐོག་བོད་གཞུང་གུ་རུ་སྐུ་འབུམ་སྟག་ལུང་བསང་མཆོད་དགོན་དུ་མ་ཧཱ་གུ་རུའི་འབུམ་ཚོགས་གོ་སྒྲིག་ཞུ་གི་ཡོད་པ་རེད། ཡིན་ན་ཡང་ད་རེས་ཆེད་མངགས་ཛ་དྲག་ཐོག་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྔགས་འཆང་འོད་གསལ་རྡོ་རྗེ་རིན་པོ་ཆེར་བཀའ་མངགས་སྤྱི་ཕེབས་ལྟར་ཉེ་ཆར་བལ་ཡུལ་དུ་གུ་རུའི་འབུམ་ཚོགས་ལེགས་པར་གྲུབ་པའི་རྗེས་འདི་ག་སྒང་ཏོག་ཁུལ་གྱི་གུ་རུ་སྐུ་འབུམ་ལྷ་ཁང་དུ་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་རྒྱུའི་གྲ་སྒྲིག་ཞུས་ཡོད་ན་ཡང་། སྔགས་འཆང་འོད་གསལ་རྡོ་རྗེ་རིན་པོ་ཆེ་མཆོག་ནས་ད་རེས་ཀྱི་གུ་རུའི་འབུམ་ཚོགས་འབྲས་ལྗོངས་ནང་གི་གུ་རུའི་གནས་ཆེན་བྲག་དཀར་བཀྲ་ཤིས་སྡིངས་དུ་འཚོགས་རྒྱུའི་བཀོད་ཇུས་གནང་པ་བཞིན། སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་དང་སྒང་ཏོག་ནང་གི་བོད་པའི་ཚོགས་སྐྱིད་ཁག་ཚང་མ་མཉམ་རུབ་ཐོག་འགན་འཁུར་ཆེ་བཞེས་ཀྱིས་ཐེངས་འདིའི་འབུམ་ཚོགས་ཚགས་ཚུད་ངང་འཚོགས་ཐུབ་ཡོད་སྐོར་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་དོན། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ང་ཚོ་ས་ཆ་དེ་འགྱུར་བ་ཕྱིན་པ་སོང་ཙང་། དེ་ཡང་ས་ཆ་འགྱུར་བ་ཕྱིན་ས་དེ་ཡང་ཐག་རིང་པོ་ཅིག་ལ་འགྱུར་བ་ཕྱིན་པ་སོང་ཙང་། ཨ་ནི་ང་ཚོ་ད་ལྟ་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་རང་གིས་ཨ་ནི་ད་འདི་ད་རིང་འདི་འདུག་ཚུགས་ཐུབ་སོང་ལབ་ནས་ངས་འདི་ཞུ་ཡ་འདི་ཡིན། ཡང་ཐེངས་འདིའི་མ་ཧཱ་གུ་རུའི་འབུམ་ཚོགས་ཐོག་སྒང་ཏོག་ར་ཝང་ལ་དང་བཀྲ་ཤིས་སྡིངས་ཁུལ་གྱི་བོད་རིགས་ཙམ་མིན་པར་ས་གནས་ཀྱི་ཡུལ་མི་མང་པོ་ཞིག་ད་རེས་ཆེད་མངགས་འབུམ་ཚོགས་ཐོག་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་བོད་མི་ཁག་ཅིག་ལ་ད་རེས་ཀྱི་འབུམ་ཚོགས་ཐོག་མཉམ་ཞུགས་གནང་དགོས་དོན་སྐོར་བཅར་འདྲི་ཞུས་པར། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་བཅུག་ལབ་སྟེ། ང་ཅག་ཐམས་ཅད་དེ་ལ་ཆེན་དྷརྨ་སེན་ཊར་གྱི་གུ་རུབ་དེ་ནང་དེ་ཆོས་ས་ཁ་དེ་བཅའ་བོ་ཡིན་ལ། ད་དེ་རིང་མི་ག་ལ་གང་འཚམ་དེ་འཛོམས། བླ་མ་སྔགས་པ་དགེ་འདུན་དེ་འདྲས་འཛོམས་བྱས་ནས་ཨ་ནི་གང་མིན་ཚད་ཀྱི་ཨ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་བསགས་ཀྱི་འདུག་ཟེར། དེ་སོང་ཙང་ང་རང་གི་ཐོག་ནས་དཔེ་མ་སྲིད་ཀྱི་ཨ་ནི་རྗེས་སུ་ཡི་རང་ཡོད། གུ་རུའི་གནས་ཆེན་བྲག་དཀར་བཀྲ་ཤིས་སྡིངས་ནི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་132་ཙམ་སུ་ཆགས་པའི་འབྲས་ལྗོངས་ནང་གི་གནས་གལ་ཆེ་ཞིག་དང་རྩ་ཆེན་ཞིག་ཆགས་ཀྱི་ཡོད་པ་དང་། ཁུལ་དེར་ལོ་ལྟར་བཞིན་རྒྱ་གར་བལ་ཡུལ་འབྲུག་བཅས་ནས་ནང་པའི་གནས་མཇལ་བ་མང་དག་ཞིག་ཕེབས་ཀྱི་ཡོད་པ་དང་། ས་ཁུལ་དེར་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་དམིགས་བསལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚམས་ཁང་ཞིག་གསར་བཞེངས་གནང་ཡོད་པར། འདིར་༸གོང་ས་མཆོག་འབྲས་ལྗོངས་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས་ཉིན་ཤས་རིང་སྐུ་མཚམས་ལ་བཞུགས་ཞག་མཛད་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལས་རིམ་བཅས་ཉིན་རེ་བཞིན་བོད་དང་རྒྱ་ནག་རྒྱ་གར། བལ་ཡུལ། འབྲུག་སོགས་ཀྱི་ནང་རླུང་འཕྲིན་གྱི་ཐོག་གསན་ཐུབ་ཀྱི་ཡོད་པ་མ་ཟད། དེང་སྐབས་ང་ཚོའི་ལས་རིམ་ཁག་ཨིན་ཊར་ནེཊ་འམ་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་འཛམ་གླིང་གི་ས་ཕྱོགས་གང་ས་ནས་གསན་ཐུབ་པ་དང་། དེ་བཞིན་བོད་ཡིག་ཐོག་ནས་ཀྱང་གཟིགས་ཐུབ་རྒྱུའི་ཆ་རྐྱེན་ཞིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་དེའི་ཐོག་ནས་ཉིན་རེའི་གསར་འགྱུར་དང་དཔྱད་གཏམ་ཁག་གསན་རྒྱུ་དང་། ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད་ལ། དེའི་ཐོག་ལེགས་སྤེལ་དགོངས་འཆར་འདྲ་གསུངས་ན་དགའ་བསུ་ཞུ་རྒྱུ་ཡིན། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྡ་རམ་ས་ལའི་གསར་འགོད་པ་རྣམ་པས་ཕྱོགས་སྒྲིག་ཞུས་པའི་རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་དེ་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། རྡ་རམ་ས་ལའི་ཉིན་དེབ་ཀྱི་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་ཕྲན་ཨུ་རྒྱན་བསྟན་འཛིན་ཡིན། ད་རིང་གི་ལེ་ཚན་འདིའི་ནང་བཞུགས་སྒར་རྡ་རམ་ས་ལའི་ནང་གི་གནས་སྟངས་ལ་སྔར་ལས་འགྱུར་བ་ག་རེ་ཕྱིན་ཡོད་མེད་སྐོར་དང་། གཞན་ཡང་བོད་མི་སྐྱབས་བཅོལ་བས་གཉེར་བའི་རྣམ་རྒྱལ་ཟ་ཁང་གིས་ནུབ་ཕྱོགས་པའི་ཟ་མ་པི་ཛ་ཟ་མཁན་གྱི་མི་རིགས་ཧ་ཅང་མང་པོ་ཡོད་པའི་སྐོར་བཅས་ཀྱི་ཐོག་ང་ཚོའི་གསར་འགོད་པས་རྒྱུས་ལོན་ཞུས་པའི་གནས་ཚུལ་ཁག་སྙན་སྒྲོན་ཞུ་ཡས་ཡིན། དེ་མ་ཞུས་སྔོན་ལ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་ཡས་ལ། ཕྱི་ལོ་2018ཟླ་བ་5པའི་ཚེས་14ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་བུད་མེད་ལྷན་ཚོགས་ཀྱི་ཚོགས་བཅར་བ་གཙོ་བོར་གྱུར་བའི་ཕྱི་ནང་མི་མང་ཚོར་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། ཡང་ཕྱི་ལོ་2018ཟླ་བ་5པའི་ཚེས་15ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་ཀུ་ལུ་ཁུལ་དུ་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དབུ་བཞུགས་ཐོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཚགས་ཚུད་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཚོགས་འདུ་ཞིག་ཚོགས་གནང་ཡོད་འདུག་པས། དེའི་སྐོར་ལ་སྤྱི་འཐུས་ཚོགས་གཞོན་མཆོག་གིས་ངོ་སྤྲོད་གནང་གསལ་དུ། ད་རྩ་བའི་ཕྱི་ཚེས་15ཉིན་མོ་དེ་ང་ཕ་གར་འབྱོར་བྱས། ད་བར་ལམ་ངས་ཅིག་འདུག་པ་ས་གནས་ས་ཁུལ་མང་པོ་ཅིག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡས་ཀྱི་གོ་སྐབས་བྱུང་ཡོད་རེད། བྱས་ཙང་ངས་ཕ་གར་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་པ་འདི་ད་བར་ལམ་ཅིག་ལོ་གསུམ་ཕྱིན་པ་རེད། ཨ་ནི་ཁོ་རང་ཚོའི་ཕ་གིར་ད་དེ་རིང་ཞོགས་ལ་སླེབས་ཡོད་ཙང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་འདིའི་ཚོགས་མི་ཚོ་མཉམ་དུ་གྲོས་བསྡུར་གནང་ཡག་གི་དེ་འདྲའི་ལས་རིམ་ཅིག་བང་བསྒྲིགས་ཤག་ཨ་ནི་དེ་བྱེད་དུས་ཕྱི་ཚེས་15ཕལ་ཆེར་ཆུ་ཚོད་4པ་ནས་ཆུ་ཚོད་9པ་བར་ང་ཚོ་ད་མ་འོངས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚགས་ཚུད་ཡོང་ཡ་དང་སྲ་བརྟན་ཡོང་ཡ། ཨ་ནི་ཚོགས་མི་མང་རུ་དང་ལས་འགུལ་མང་ཡོང་ཡ་དེ་འདྲའི་གྲོས་བསྡུར་བྱས་པ་རེད། ཡང་2018ཟླ་བ་5པའི་ཚེས་16ནས་འགོ་འཛུགས་ཀྱིས་ས་ག་ཟླ་བའི་དུས་ཆེན་ཟླ་བ་གཅིག་གི་རིང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བླ་མ་དགེ་བཤེས་གདན་ཞུས་ཀྱིས་སེར་སྐྱ་མི་མང་ཚོར་ས་ག་ཟླ་བའི་དུས་ཆེན་སྐབས་ཀྱི་དགེ་སྒྲུབ་ཀྱི་ཕན་ཡོན་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བཞིན་ཡོད་པའི་སྐོར་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། འོ་འདུག་བྱེད་དུས་ཙང་ནས་ད་བརྗོད་བྱ་འདྲ་བོ་འདི། དང་པོ་དེ་ལ་ཡང་དེ་ས་ག་ཟླ་བ་ཟེར་དེ་འབུམ་འགྱུར་ཟླ་བ་ག་འདྲ་བྱས་ནས་ཆགས་ཀྱི་ཡོད། དེ་དང་དུས་མཚུངས་དུ་དུས་ཆེན་ཁག་དེ་གི་རིང་མ་ངོ་སྤྲོད་འདྲ་བོ་ཅིག་ས་ག་ཟླ་བ་ལ་ཡང་དེ་དགེ་བ་བསྒྲུབས་ན་ཕན་ཡོན་ཁྱད་པར་ཅན་ག་འདྲ་ཅིག་ཡོང་གི་ཡོད་མེད་སྐོར་ཅིག་བྱས། འོ་དེ་ཐེངས་མ་དང་པོ་དེ་ལ་དེ་འདྲའི་འདྲ་བོ་ཅིག་དེ་ནས་ཡང་ས་ག་ཟླ་བའི་ནང་ལ་ང་ཚོ་ཕྱག་མཆོད་དང་དེ་འདྲའི་གི་མཎྜལ་ལ་སོགས་པ་དེ་འདྲའི་བསགས་མཁན་མང་པོ་ཡོད་དུས་ཙང་ནས་ཡན་ལག་བདུན་པའི་སྐོར་ལ་ཡང་ངོ་སྤྲོད་བྱེད་ཡག་ཅིག་བྱེད། དེ་ག་ཚོད་ང་ཚོ་ཚར་ང་རང་ཚར་ཡིན། དེ་ནས་འཆི་བ་མི་རྟག་པའི་སྐོར་སྒོམ་སྟངས་ད་ང་ཚོ་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་པ་ཟེར་དེ་ཚོ་གལ་ཆེན་པོ་ཡིན་དུས། དེ་ནས་དེ་རྒྱལ་སྲས་ཡོངས་འཛིན་རིན་པོ་ཆེ་གིས་གྲུབ་པ་རེད། ད་ང་རང་ཚོ་ལ་ཡ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་ཨ་ནི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་འདི་ཨ་ནི་འཛམ་གླིང་སྐྱེ་འགྲོ་སྤྱི་དང་ང་རང་ཚོ་ལ་ཡ་དེ་ང་ཚོ་བཀའ་དྲིན་ཆེན་པོ་ག་འདྲ་ཡིན་མིན་སྐོར་འོ་དེ་སྐོར་དེ་དེ་རིང་བཟུང་ཡོད་རེད། ཡང་ཕྱི་ཟླ་5པའི་ཚེས་16ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་ཀུ་ལུ་མི་ན་ལིའི་ཁུལ་དུ་ས་གནས་འགོ་འཛིན་ལས་ཁང་གི་གོ་སྒྲིག་འོག་རྒྱ་གར་དཔོན་རིགས་ཁག་གདན་ཞུས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གནང་ཡོད་འདུག་པས། འདིའི་སྐོར་ལ་སྤྱི་འཐུས་ཚོགས་གཞོན་མཆོག་གིས། ད་ལྟ་ང་ཚོ་ད་ཉི་མ་མངའ་སྡེ་གྲོས་ཚོགས་འཐུས་མི་ཟུར་པ་དང་རྒྱ་གར་དབུས་གཞུང་གི་ནང་ལ་ཡང་ཨ་ནི་གྲངས་ཉུང་མི་རིགས་ཚོགས་གཙོ་གཞོན་པ་ཟུར་རྙིང་ར་བི་ఠ་ཀུར་ཁོ་ བང་བྱས་འདྲའི་འཇིགས་བྱེད་དེ་བང་ཅིག་བསྒྲིགས་བྱས། ཨ་ནི་དེ་ནས་ཆུ་ཚོད་4་པ་ནས་མར་ལས་རིམ་བང་བསྒྲིགས་བྱས། ད་དེ་གཙོ་བོ་དེ་སྐུ་མགྲོན་མང་པོ་ཅིག་གདན་འདྲེན་ཞུས་གནང་ཤག་ཨ་ནི་ད་ནང་བཞིན་གྱི་དེ་གསུང་བཤད་གཏམ་བཤད། ཨ་ནི་དེ་ནས་གཞས་སྣ་འཁྲབ་སྟོན་རིག་གཞུང་འཁྲབ་སྟོན། འོ་དེ་འདྲས་ཀྱི་ལས་རིམ་དང་། ཨ་ནི་མཉམ་དུ་ཐུགས་རྗེ་ཆེ་གི་གཟེངས་རྟགས་དང་ཕྱག་རྟགས་ཕུལ་ཡས་བྱས། ཨ་ནི་དེ་ནས་གསོལ་ཇ་ཞལ་ཏོག་དང་བཅས་བྱས། ད་གང་ལྟར་ལས་རིམ་རྒྱས་པོ་ཅིག་བང་བདེ་པོ་ཅིག་ཁོང་རྣམ་ཚོས་གོ་སྒྲིག་གནང་ཤག་ཞུ་ཞུ་ཡིན་ལགས། ཡང་ཕྱི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་མཆོག་གིས་དཔེ་སྟོན་སློབ་གྲྭར་གཟིགས་སྐོར་དུ་ཕེབས་ཏེ་སློབ་ཕྲུག་ཚོར་དེབ་ཀློག་ཡག་གི་གོམས་གཤིས་དེ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་ལམ་སྟོན་གནང་འདུག། དེ་ནས་ང་ཚོའི་བཞུགས་སྒར་རྡ་རམ་ས་ལའི་གསར་འགོད་པ་ནོར་འཕེལ་ལགས་ནས་བོད་མི་སྐྱབས་བཅོལ་བས་གཉེར་བའི་རྣམ་རྒྱལ་ཟ་ཁང་གིས་ནུབ་ཕྱོགས་པའི་ཟ་མ་པི་ཛ་ཟ་མཁན་གྱི་མི་རིགས་ཧ་ཅང་མང་པོ་ཡོད་པའི་སྐོར་ཟ་ཁང་ནང་དངོས་སུ་ཕྱིན་ནས་རྒྱུས་ལོན་ཞུས་པའི་གནས་ཚུལ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་ཚོ་ཚང་མ་ལ་བཞུགས་སྒར་རྡ་རམ་ས་ལ་གི་མེག་ལོར་གན་ཇི་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་འདི་ནས་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པ་གི་རྣམ་རྒྱལ་ཟ་ཁང་ཟེར་གི་འདུག་རྒྱུ་འདི་ལ་སོང་ནས་ད་རྒྱུས་ལོན་ཟིག་བྱ་རྒྱུ་ཡིན། རྣམ་རྒྱལ་ཟ་ཁང་ཡིན་ན་བོད་ནས་གསར་དུ་འབྱོར་བ་གི་བོད་མི་སྐྱབས་བཅོལ་བ་སྟབས་བདེ་གི་བཟུང་བ་ཟིག་ཡིན་ལ། རྣམ་རྒྱལ་ཟ་ཁང་འདི་གི་ནང་སྤྱིར་བཏང་གི་བོད་པ་གི་ཟ་མ་མང་ང་ཟིག་ཡོད་པ་ཙམ་དུ་མ་ཟད། གཙོ་ཆེ་ཤོས་དེ་ནུབ་ཕྱོགས་པ་གི་ཕི་ཛ་ཟེར་གི་འདུག་རྒྱུ་གི་ཟ་མ་དེ་ཡོད་ནོའི་རྒྱུ་མཚན་གི་ཆ་ནས། འདིའི་ནང་ནུབ་ཕྱོགས་པ་དང་རྒྱ་གར་བ། དེ་བཞིན་དུ་ཅིག་བོད་མི་དང་རྒྱ་ནག་གི་མི་ལ་སོགས་པ་འདིའི་ནང་ཟ་ཁང་འདིའི་ནང་ཟ་མ་ཟ་ནས་འགྱོ་ནི་གི་མྱི་འདྲ་མི་འདྲ་ཧ་ཅང་གི་མང་ང་ཟིག་ཡོད་གི། ཟ་ཁང་འདི་སྤྱིར་བཏང་གི་དེ་ཙམ་དེ་ཙམ་གི་ཆེན་པོ་ཟིག་མ་རེད་དེ། ནམ་རྒྱུན་ཟ་ཁང་འདི་མྱི་གི་ཁེངས་བསྡད་ཡོད་པ་གི་ཧ་ཅང་གི་ཚོང་འགྲིམ་ཤུགས་དང་། ཚོང་དང་འཁོར་རྒྱུག་ཤིན་ཏུ་ནས་ཀྱང་ཆེན་པོ་ཡོད་པ་གི་དེ་མོ་གི་ཟ་ཁང་དམིགས་བསལ་ཅན་ཟིག་ཡིན་ནོ་གི། དེ་རིང་ང་སོང་ནས་དེ་རྒྱུས་ལོན་ཟིག་བྱ། ཐོག་དང་པོ་དེ། ངས་འདི་ནས་ད་འདིའི་ཟ་ཁང་འདིའི་ནང་གི་མ་ཆེན་ཚོ་ན་ད་འདིའི་ཟ་ཁང་འདིའི་ནང་གི་ཇ་མ་གཙོ་བོ་རྒྱ་གར་བ་ཀུལ་དིབ་ཟེར་གི་འདུག་རྒྱུ་ཁོང་ལ་སྐད་ཆ་ཟིག་འདྲི་རྒྱུ་ཡིན། ཨ་ནི་སྤྱིར་བཏང་གི་པི་ཛ་ཟེར་ཡ་ཅིག་ཡོད་རེད་བ། པི་ཛ་ཟེར་ཡ་དེ་བོད་པ་ལ་མཚོན་ན་ཁ་ལག་དཔེ་གསར་བ་རེད་བ་ཁོ། བོད་པ་དེ་ཚོ་ཧ་གོ་གི་མ་རེད་བ། པི་ཛ་དེ་ག་རེ་ཡིན། པི་ཛ་དེ་གཙོ་བོ་ནི་ག་རེ་ག་རེ་གི་གྲུབ་ཡོད་རེད། ཁོ་ཁྱེད་རང་ཅིག་ལབ་ད་ནི་གཙོ་བོ་གཙོ་བོ་ག་རེ་ག་རེ་གི་བཟོ་དགོས་རེད་པི་ཛ་དེ། པི་ཛ་རེད། འདི་གྲོ་ཞིབ། གྲོ་ཞིབ་ལབ་ན་འདི་མེ་ད་ལབ་ཡ་ཅིག་ཡོད། མེ་ད་རེད། མེ་ད་ནང་ལ་ང་ཚོ་སྐྱུར་ཡོད། སྐྱུར་ཡོད། ནང་ལ་ཅིག་ཚྭ་ཡང་ཉམ་ཅིག་རེད། རེད་རེད། ཨ་ནི་ཚང་མ་ཅིག་རང་རེད། ཁྱེད་རང་ཚོ་གི་པི་ཛ་ལ་མི་དཔེ་མང་པོ་དགའ་བོ་བྱེད་གི་འདུག་ཨ། མི་དཔེ་མང་པོ་ཁྱེད་རང་ཚོ་གི་པི་ཛ་དེ་དཔེ་ཞིམ་པོ་འདུག་ལབ་ནས་འདི་ལ་ནི་ཁ་ལག་ཟ་ག་འགྲོ་མཁན་དཔེ་མང་པོ་འདུག་ཨ། ཨ་ནི་དེ་ག་རེ་རེད། ཁྱེད་རང་ལ་ནི་ཉམས་མྱོང་ཡག་པོ་ཡོད་ཙང་ཡིན་རྒྱུ་རེད་བ། ཕལ་ཆེར་ནི་ཁྱེད་རང་ལོ་མང་པོ་ཅིག་གི་ལས་ཀ་བྱས་ཡོད་རྒྱུ་རེད་བ། འདི། མ་རེད། ལོ་མང་པོ་དེ་ལས་ཀ་མང་པོ་བྱས་ར། ངས་ནི་པི་ཛ་ཡག་པོ་ཞིག་བྱས་ཡིན། འདི་གང་ཡང་ང་རང་པི་ཛ་ཟ་དཔེ་དགའ་བོ་ཡོད་རེད། པི་ཛ་ཟ་དགའ་བོ་ཡོད་རེད། བཟོ་ཡ་དགའ་བོ་ཡོད་རེད། ཁྱེད་རང་ནི་རྒྱ་གར་གི་མི་ཅིག་རེད་བ། རེད། ཁྱེད་རང་རྒྱ་གར་བ་ཅིག་རེད། ཡིན་ན་ཡང་ནི་ཡིན་ནའང་ཁྱེད་རང་གི་བོད་སྐད་དཔེ་ཡག་པོ་བཤད་ཤེས་གི་འདུག་བ། དེ་ག་རེ་རེད། འདི་ངས་བོད་སྐད་ཤེས་ཤེས་རེད། ཨ་མདོ་སྐད་མང་པོ་ཤེས་རེད། ད་འདི་ག་རེ་ནི་ང་ཨ་མདོ་མི་མཉམ་པོ་མང་པོ་བསྡད་ར། ད་ང་ཚོ་ཚང་མ་ཨ་མདོ་མཉམ་པོ་མང་པོ་ལས་ཀ་བྱེད། ཨ་ནི་ལས་ཀ་བྱེད་བྱེད་ད་ཁོ་ཚོ་མཉམ་པོ་བསྡད་བསྡད་ནི་ར། ཨ་ནི་བོད་སྐད་ཤེས་ཤེས་གི། རེད་རེད་རེད། ད་ཁྱེད་རང་གི་ནི་པི་ཛ་དེ་བཟོས་ཀྱི་ནི་པི་ཛ་རྐྱང་རྐྱང་གི་སྒང་ལ་ལས་ཀ་བྱས་ནི་ལོ་ག་ཚོད་འགྲོ་སོང་། ཕལ་ཆེར་19་20་ནང་ཞིག་འགོར་སོང་ཟེར། རེད་རེད་རེད། མི་དེ་ཚོ་གི་ནི་ཁྱེད་རང་ལ་ག་རེ་ལབ་གི་འདུག་ནི། ཁྱེད་རང་ད་ལྟ་མི་མང་པོ་ཐུག་ཡོད་རེད་བ། པི་ཛ་ཟ་མཁན་གི་བོད་པ་རྒྱ་གར་བ་ཨ་ནི་དབྱིན་ཇི་ད་འདྲ་མི་འདྲ་མང་པོ་ཅིག་གི་ཐུག་ཡོད་རེད། ཁོ་ཚོ་གི་མང་ཆེ་གི་ཁྱེད་རང་ལ་རི་ཨེག་ཤན་འདྲ་སྐད་ཆ་ག་རེ་བཤད་གི་འདུག་ཚུར། མ་རེད། ཁོ་ཚོ་བཤད་ན་ད་ང་ཚོ་དེ་གྲོང་གསེབ་གི་མི་ར། གྲོང་གསེབ་མི་ན། འདི་ཁོ་ཚོ་བསམ་ན་ད་ང་ཚོ་པི་ཛ་ག་འདྲས་ཅིག་བཟོ་གི་ཡོད་ཟེར་སོང་གི། ད་འདི་སོ་སོ་ཡང་ད་ག་ལབ་རེད་ད། སོ་སོ་ལས་ཀ་བྱས་ན་ག་རེ་ལས་ཀ་བྱས་ན་ད་སེམས་པ་ནི་ཞིག་ཡོད། སེམས་པ་ནི་ལས་ཀ་བྱས་ན་ད་དཔེ་ཡག་པོ་ཡོང་གི་རེད། ད་ག་སོ་སོ་བྱས་ན་ཡང་ཡོང་གི་མ་རེད། རེད་རེད་རེད་རེད། ཐུགས་རྗེ་ཆེ་ཀུན་གཟིགས་ལགས། ད་ང་འདི་ནས་རྣམ་རྒྱལ་ཟ་ཁང་གི་འདིའི་ཐབ་ཚང་ནང་ན་ཡོད། འདིའི་ཐབ་ཚང་ནང་ན་ཁོང་རྣམ་པ་གི་གཙོ་ཆེ་ཤོས་ད་མོ་མོ་དང་། དེ་ནས་ཕི་ཛ་གི་རིགས་མང་པོ་ཅིག་ཕི་ཛ་ཟེར་ན་ད་ཨི་ཊ་ལི་གི་ཟ་མ་ཟིག་གི་གཙོ་ཆེ་ཤོས་ཀོ་རེ་ཀོར་ཀོར་ཟིག་གི་སྟེང་ང་དེ་གི་ཕྱུར་ར་དང་། དེ་ནས་ཊོ་མེ་ཊོ་ཟེར་ད་ཤི་ཧུང་ཧྲི་ཟེར་གི་འདུག་བ། རྒྱ་ནག་གི་སྐད་གི་ད་དེ་དང་། ད་དེ་ནས་ཅིག་ཚལ་གི་རིགས་འདྲ་མི་འདྲ་དང་དེ་མོ་བླུགས་ནི་ད་ཅིག་བཟོ་རྒྱུ་གི་དེ་མོ་གི་ཀོ་རེ་གི་རིགས་གི་ད་ཟ་མ་ཟིག་རེད། གཙོ་ཆེ་ཤོས་འདི་ལ་ཟ་མ་འདི་དགའ་བོ་བྱེད་མཁན་གི་མྱི་ཧ་ལས་པ་གི་མང་པོ་འདུག་དཔེར་ཆ་བཞག་ན་ད་འདི་ནས་ན། ད་ལྟ་འདྲ་བོ་ཡིན་ན་ཟ་ཁང་འདི་ནང་མི་གི་རྡག་རྡག་ཁོ་རང་ཁེངས་བསྡད་ཤག་ཟ་ཁང་འདི་ནང་ལ་ད་ཅིག་མི་གྲྭ་པ་དང་ཨ་ནི་ཅིག་མི་སྐྱ་དང་དེ་བཞིན་དུ་བོད་པ་དབྱིན་ཇི་ད་དེ་མི་འདྲ་མི་འདྲ་མང་པོ་ཅིག་འདུག་དེ་ནས་ངས་འདི་ནས་རྣམ་རྒྱལ་ཟ་ཁང་གི་སྦྱིན་བདག་ཏ་པི་ལ་སྐད་ཆ་ཟིག་འདྲི། ཏ་པི་ལ་ཁྱེད་རང་གི་པི་ཛ་གི་ཟ་ཁང་འདི་བཟུང་ནི་ད་ཡུན་ག་ཚོད་འགྲོ་བསྡད་ཡོད་རེད། ཡུན་རིང་ལོས། སྤྱིར་བཏང་ད་དེ་ད་ལོ་ངོ་ཕལ་ཆེར་20་སྒང་ཙམ་འགྲོ་ཡོད་ས་རེད་པ། ཕལ་ཆེར་ད་ང་སྦྱིན་བདག་ཟེར་བ་རེད། ང་རང་གི་ཟིན་ནས་ཕལ་ཆེར་ལོ་3་ཙམ་ཙམ་འགྲོ་གི་འདུག་དེ་འདྲ་ཅིག་རེད། ལོ་3་རེ་ཙམ་འགྲོ་གི་འདུག་རེད། ད་སྤྱིར་བཏང་ད་ཟ་ཞིང་རྣམ་འགྱུར་དང་ཅིག་ག་རེ་ཟེར་ཁ་ལག་ཟ་ཉན་བྱུང་ན་རྣམ་འགྱུར་ཡག་པོ་དང་དེ་ལ་གལ་ཆེ་ཤོས་ཅིག་རེད། དེ་ནི་སྤྱིར་བཏང་གི་ཅིག་གཙོ་བོ་ཟ་མ་ཅིག་རེད། མི་གི་རྣམ་འགྱུར་ཚང་མ་དེ་འདྲ་ནི་ད་ང་ཚོ་འདིའི་ནང་རྣམ་འགྱུར་གང་ཐུབ་ཐུབ་ཀྱི་ཞབས་ཕྱི་ཡག་པོ་སྒྲུབ་གི་ཡོད། ཁོ་ཚོ་ནང་སླེབས་ན་ཇ་ག་རེ་ཡོད་གི་ཆུ་དགོས་ན་ག་རེ་ཡོད་ན་ཁོ་ཚོ་དཔེ་དེ་རྣམ་འགྱུར་ཡག་པོ་བསྟན་ནས་ཨ་ནི་ཁ་ལག་གི་ཅིག་སྐྱོན་ཆ་འདྲ་བོ་དེ་ཡིན་ན་ཡང་པེ་ཤ་མ་ལོང་བ་བྱས། དེ་ནས་ཡང་པེ་ཤ་མ་ལོང་བ་བྱས་རྣམ་འགྱུར་དཔེ་ཡག་པོ་བསྟན་ནས་ཨ་འདྲ་ཅིག་བྱེད་གི་ཡོད། ཨ་ནི་ཁོ་ཚོ་ག་དུས་ཡིན་ན་ལ་ཁོ་ཚོ་རྗེས་སུ་ལོང་བ་རེད། ཁོ་ཚོ་ཚང་མ་ཡོང་དཔེ་དགའ་བོ་བྱེད། ཉིན་ཕྱི་རང་ཡིན་ན་ཡང་ད་ང་ཚོ་དེ་ཟ་མ་དེ་ཚོ་ཡག་པོ་ཡོད་ས་རེད། ང་ཚོ་འདི་ཐའེ་ཝན་གྱི་དུས་སུ་ཡང་བརྙན་འཕྲིན་ཁང་གི་ཡང་དཔེ་དེ་ཕར་ཚུར་ཨ་ནི་ཁྱད་གྲངས་འདྲ་བོ་ཞེ་པོ་ཅིག་སོང་། ཁ་སང་ཉིན་ཕྱི་རང་རེད། དཔེ་ཡག་པོ་བྱེད་དགོས་ས་རེད། ད་དེ་ཚོ་ཅིག་སྐད་གྲགས་འདྲ་བོ་ཞིག་འགྲོ་གི་ཡོད་ས་རེད་པ། དེ་ཟ་མ་དེ་གང་ནས་དེ་འདྲ་ཅིག་རེད་ཟེར་ད། བཀྲ་ཤིས་བདེ་ལེགས་ཨ་ནེ་ལགས། ཁྱེད་རང་ཚོ་ནི་ནམ་རྒྱུན་པི་ཛ་མཆོད་ག་ཕེབས་ཀྱི་ཡོད་འདི་ལ། དེ་ནི་དང་པོ་རེད་བ། ཨ་ལས་འདི་ལ་ནི་འདི་ལ་པི་ཛ་ཡོད་ལབ་ན་ག་འདྲ་སེ་ཧ་གོ་སོང་། འདི་ལ་པི་ཛ་ཡོད་རེད། ཁོ་རང་གིས་ཅིག་ཁོ་རང་ང་ཚོ་ངའི་རིམ་གྱིས་དང་ང་ཚོ་མཉམ་དུ་གནས་སྐོར་མཉམ་དུ་རེད། ཁོ་རང་གིས་དེ་འདྲ་ ཨ་ལས་ཁོ་རང་ལུང་པ་ག་ནས་རེད། ཁོ་རང་ཀོ་རི་ཡ་ནས་རེད། ཀོ་རི་ཡ་ནས་རེད་བ། ཁོ་རང་ནམ་རྒྱུན་དེ་མཆོད་ག་ཕེབས་ཀྱི་ཡོད་ཟེར་བ། ཨོ་ཁོ་རང་ནམ་རྒྱུན་དེ་ཕེབས་ཀྱི་ཡོད་གསུངས་སོང་། ཨ་ནི་ང་གཉིས་ད་རེས་རེད་མ་ལུས་ས་ཟེར་ལ་ཁོ་རང་གིས་སྐད་བཏང་ག་ཕེབས་སོང་བ། འདི་ལ་ད་ང་ཡག་པོ་ས་ཟེར་ད་ང་ཡག་པོ་བྱེད་པ་རེད་གསུངས་ནས། ཨ་ཉིན་གུང་ཁ་ལག་ཤ་མེད་རེད། ཁྱེད་རང་ཚོ་ཤ་མེད་རེད། དེ་ལས་ཤ་མེད་རེད། ཨ་ནི་པི་ཛ་མཆོད་ག་ཕེབས་ཀྱི་ཡོད་གསུངས་ནས། ཨ་ལས་ཏག་ཏག་རེད། ཏག་ཏག་རེད། ས་ག་ཟླ་བ་རེད་བ། ལའོ་ནི། ས་ག་ཟླ་བ་ཡིན་ཙང་ཨ་ནི་པི་ཛ་འདི་མང་ཆེ་ཤ་མེད་འགྲོ་བ་ག་འདྲ་འདུག་ཞིམ་པོ་འདུག་ཨེ། ཞིམ་པོ་ཞིམ་པོ་འདུག་ལའོ་ནི། པི་ཛ་ཡོད་རེད་གསུངས་ནས། ཨ་ནི་འདི་ཟ་ཁང་ཡག་པོ་ཅིག་ཡོད་རེད། ནི་འདུག་གསུངས་འདུག་ག་བ་ཡོད་རེད་ལ་འདི་ཡོད་རེད་ས། ཨ་ནི་ང་ཚོ་དེ་འགྲོ་མྱོང་མེད། དེ་རིང་དང་པོ་ཡིན་ལ། ལའོ་ནི། ཨ་ནི་ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད། ངའི་མིང་རྒྱལ་མཚན་བསོད་ནམས་ཞུ་ཡིན། རྒྱལ་མཚན་བསོད་ནམས། ལའོ་ནི། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། How are you doing? I'm very good. I'm very good. Yeah. Can I ask some questions about pizza? Yeah, why not? Pizza is nice, actually. Where are you from? Russia, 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 Ukraine. Ukraine. Some people looks like Mongolian. Some people looks like real Russian. Okay. Ukrainian. How is the pizza in here? Oh, very nice. It's, yeah, very nice. Delicious. Yeah, of course. How did you know there is a pizza cafe like this? Friends. Your friends? Yeah, yeah. You come here often? For pizza or for what? For pizza. I hope I can come here more often, but no, not so often. Why? I don't know. It's too delicious, you know. Oh, okay. It's not good idea to do it like every day. Then after this, it will be not so good, you know. Okay, okay. So you're Buddhist? I guess yes, actually. But you know, for me, for example, I didn't take some vows about that. I will not eat meat or something like this. But here I don't eat meat. Yeah. Okay. They said me, oh, first 3 days, just first 3 days don't eat meat. I say okay, first 3 days already gone. Thank you. What's your full name? Fazilia. Fazilia. ཨུ་རུ་སུ་རྒྱལ་ཁབ་ཀྱི་མངའ་ཁོངས་ཀྱི་སོག་རིགས་ཡིན་པ་གི་བུད་མེད་གཉིས་དང་དེ་བཞིན་དུ་ཨུ་རུ་སུ་རང་གི་མི་རིགས་ཡིན་པ་གི་བུད་མེད་གཅིག་ཡུ་ཁུ་རེན་རྒྱལ་ཁབ་ནས་ཡིན་པ་གི་བུད་མེད་གཅིག་བཅས་ཁོང་རྣམ་པ་གི་མདུན་ཅོག་འདི་གི་སྟེང་ན་ཟ་མ་ཟ་བཞིན་པ་གི་གནས་སྐབས་ངས་སྐད་ཆ་དྲིས་དུས། ཟ་ཁང་འདིའི་ནང་གི་པི་ཛ་ཧ་ཅང་གི་ཞིམ་པོ་འདུག་དེ་གི་ཁོང་རྣམ་པ་རྟག་པར་འདི་ལ་ཡོང་ནས་པི་ཛ་ཟ་ཡ་གི་ཐབས་ཤེས་བྱེད་གི་ཡོད་ཟེར། དེ་ནས་ཅིག་སྤྱིར་བཏང་གི་ཁོང་རྣམ་པ་ནང་པའི་ཆོས་ལ་དད་པ་བྱེད་མཁན་ཟིག་ཡིན་པ་གི་ཆ་ནས། ད་ཐེངས་ས་ག་ཟླ་བ་གི་ནང་ད་ཅིག་དམར་ཟས་སྤང་ནི་ད་དཀར་ཟས་བསྟེན་རྒྱུ་ད་དེ་བཞིན་དུ་ཅིག་ད་ཆང་འཐུང་རྒྱུ་ལྟོ་འཐེན་རྒྱུ་ལ་སོགས་པ་ཅིག་དམིགས་བསལ་གི་དམ་བཅའ་འདྲ་བོ་བླངས་ནི་འདི་མིན་འདི་མིན་བྱ་གི་མིན་ཟེར་ནི་དེ་མིན་དམ་བཅའ་ཅང་བླངས་མེད་དེ། ཡིན་ན་ཡང་ད་ཅིག་ནང་པ་ཟིག་ཡིན་པ་གི་ཆ་ནས་ གང་ཐུབ་ཅི་ཐུབ་ཀྱི་སྒོ་ནས་ས་ག་ཟླ་བ་འདིའི་ནང་དཀར་ཟས་བསྟེན་རྒྱུ་དང་དམར་ཟས་སྤང་རྒྱུ་གི་སྐོར་འབད་བརྩོན་བྱ་གི་ཡོད་ཟེར། དེ་ཡིན་དུས་དེ་ལ་ལྷག་པར་དུ་ཕི་ཛ་འདི་མང་ཆེ་བ་ད་ཅིག་ཕྱུར་བ་དང་དེ་ནས་ཁྲོ་མེ་ཁྲོ་དང་ད་ཅིག་གྲོ་ཕྱེ་དང་སྣུམ་དང་དེ་མོ་གི་གྲུབ་བསྡད་ནི་གི་གཙོ་ཆེ་ཤོས་དེ་ཅིག་ད་དཀར་ཟས་ཁོ་ན་གི་སྟེང་ནས་བཟོ་བཞིན་པ་གི་ཟ་མ་མང་ཆེ་ཤོས་ཡིན་པ་གི་ཆ་ནས། ད་ཅིག་ས་ག་ཟླ་བ་གི་སྐབས་ལ་དམིགས་བསལ་གི་པི་ཛ་འདི་བཟོས་ན་ཧ་ཅང་གི་ཞིམ་པོ་དང་སྟབས་བདེ་བོ་འདུག་ཟེར་ནས་ད་ཁོང་རྣམ་པ་གི་དེ་ལྟར་འགྲེལ་བརྗོད་གནང་གི་འདུག། བློ་བྷེ་ལགས་ཐུགས་རྗེ་གནང་། ཡང་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་རྡ་རམ་ས་ལར་ཡུན་རིང་གནས་སྡོད་གནང་མཁན་རྒན་དབྱངས་ལགས་སུ་རྡ་རམ་ས་ལར་སྔར་ལས་འགྱུར་བ་ག་རེ་ཕྱིན་ཡོད་མེད་སྐོར་རྒྱུས་ལོན་ཞུས་པའི་གནས་ཚུལ་ཞིག་ལ་གསན་རོགས་གནང་། ཨོ། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངས་རྣམ་པ་ཚོ་ལ་ཡ་རྡ་རམ་ས་ལ་གི་གནས་སྟངས་དང་ད་རྡ་རམ་ས་ལ་གི་འཚོ་བ་གི་གནས་སྟངས་སྔོན་མ་དང་ད་ལྟ་བར་གྱི་མ་འདྲ་བ་འགྱུར་བ་ག་རེ་འགྲོ་ཡོད་མེད་དེ་འདྲའི་སྐོར་ལ་ངོ་སྤྲོད་དང་འགྲེལ་བརྗོད་ཞུ་གི་ཡིན། དེའི་སྐོར་ལ་ཡ་རྡ་རམ་ས་ལ་རྒྱུན་རིང་པོ་བཞུགས་མཁན་རྒན་དབྱངས་ལགས། ད་ཁོ་རང་ཡིན་ན་ད་རྡ་རམ་ས་ལ་རྒྱུན་རིང་པོ་བཞུགས་མཁན་དང་ཅིག་སྤྱི་ཚོགས་ལ་དོ་སྣང་ཡོད་མཁན་ཅིག་ཡིན་དུས་རྒན་དབྱངས་ལགས་དང་མཉམ་དུ་བཀའ་མོལ་ཞུ་གི་ཡིན། རྒན་དབྱངས་ལགས་ད་རྡ་རམ་ས་ལ་བཞུགས་ནས་རྒྱུན་རིང་ལས་ག་ཚོད་འདྲ་བོ་ཞིག་འགྲོ་གི་ཡོད། རྡ་རམ་ས་ལ་ང་ད་1965་དེ་བ་ཅིག་ནས་བྱས་ནས་ད་ལྟ་བར་དུ་རྡ་རམ་ས་ལར་བསྡད་ཡིན། རྡ་རམ་ས་ལ་མིའི་ནང་ནས་ང་རྙིང་ཤོས་རེད། དང་པོ་རྡ་རམ་ས་ལ་ཕེབས་དུས་སྐབས་སུ་ད་ལྟ་བར་དུ་ད་འགྱུར་བ་ད་ཤུགས་ཆེན་པོ་ཞེ་པོ་འགྲོ་ཡ་ཞིག་རེད་བ། འགྱུར་བ་ད་དཔེ་མ་སྲིད་འགྲོ་ཡོད་རེད། སྔོན་མ་དང་ད་ལྟ་ད་བར་ས་དང་གནམ་གྱི་འགྱུར་བ་བཟོ་འདྲ་ཞིག་ཐེབས་བསྡད་ཤག། སྔོན་མ་ཡིན་ན་ཅིག་ག་རེ་ཟེར་རྡ་རམ་ས་ལ་ཚོང་ཁང་འདྲ་བོ་ཅིག་གྲངས་ཀ་འདྲ་བོ་བརྩིས་ན་ག་ཚོད་འགྲོ་ཡོད་རེད། སྔོན་མ་ཡིན་ན་ཚོང་ཁང་གྲངས་ཀ་བརྩིས་པ་ཡིན་ན་ཕལ་ཆེར་གྲངས་ཀ་བརྩི་ཐུབ་ཀྱི་རེད། ད་ལྟ་རྡ་རམ་ས་ལ་དཀྱིལ་གྱི་མ་ཎི་ལྷ་ཁང་མདུན་དེ་ལ་ཡོད་པའི་ད་ལྟ་ཀི་ལ་ཤི་མགྲོན་ཁང་འདུག་བ། དེའི་འོག་གི་ཚོང་ཁང་དེ་ཚོ་ཤིང་ཁང་འདྲ་ཤིང་ཁང་འདྲ་བོ་ཅིག་རེད། དེའི་གྲས་ཀ་དེ་ད་ཚོང་ཁང་ངོ་མ་འདྲ་བོ་ཅིག་གི་བྱས་ནས་ཚོང་ཁང་16་ཅིག་ཡོད་རེད། ཨ་ནི་དེ་ནས་ག་ལེ་ག་ལེ་དེ་ནས་བཞུགས་སྟེ་བ་ལ་རྒྱབ་ལོགས་ཕ་གི་ལ་ཡང་དཔལ་འབྱོར་རབ་བརྟན་དང་དེ་ཚོ་ལ་ཚོང་ཁང་གཅིག་གཉིས་ཅིག་བྱས་ཨེ་འདྲ་ཚུགས་བསྡད་རེད། ཨ་ནི་དེའི་བཞུགས་སྟེ་བ་ལ། མ་གི་ད་ལྟ་གཅིག་སྒྲིལ་ཚོགས་པའི་ཟ་ཁང་གི་འོག་དེར་ཚོང་ཁང་གསུམ་བཞི་ཅིག་བྱས་ནས་ཨེ་འདྲ་ཚོགས་བསྡད་རེད། འདི་གས་མ་གཞི་ཧ་ལམ་ཧ་ལམ་ཡོད་མ་རེད། ངས། ལགས་སོ། ཨ་ནི་ད་དེང་སང་ད་ཚོང་ཁང་ཕ་གི་གྲངས་ཀ་འདྲ་བོ་ཅིག་ཐེ་ཡ་ཁག་པོ་འདྲ་བོ་ཅིག་ཆགས། ད་ཕ་གི་བརྒྱ་ཕྲག་ཁ་ཤས་ཅིག་ཡོད་ས་རེད་བ་ཚོང་ཁང་། དེང་སང་ད་ཁུག་ཀྱོག་སང་སང་ཡོད་ཚད་ལ་ཚོང་ཁང་འདུག་པས། ཁུག་ཀྱོག་ག་པར་ཕྱིན་པ་ཡིན་ནའི་ཚོང་ཁང་མེད་པའི་གི་ས་ཆ་མི་འདུག་པས། ག་ས་ག་ལ་ཁེངས་བསྡད་ཤག། སྔོན་མ་ཡིན་ན་མགྲོན་ཁང་ད་ལྟ་ནང་བཞིན་འདྲ་མང་པོ་ཡོད་ཀྱི་མ་རེད་ག་ཡོད། ཡོད་མ་རེད་ལ། སྔོན་མ་མགྲོན་ཁང་དེ་འདྲ་ཁྱོན་ནས་ཡོད་མ་རེད། ང་ཚོ་ད་ལྟ་ཀི་ལ་ཤི་ཧོ་ཊེལ་འདི་ལ་ཐེབས་ཆག་འདྲ་བོ་ཅིག་ཡོད་རེད། དེ་རིང་ཁ་སང་ད་བྷི་ལེག་མེ་ཇིག་ལབ་ནས་དཔེ་ཚོང་ཁང་ཆེན་པོ་ཞིག་བརྒྱབ་འདུག་བ་ལ། དེའི་འོག་དེ་ལ་བོད་ཁྲོན་ཟ་ཁང་ལབ་ནས་ཅིག་ཡོད་རེད། དེ་ཟ་ཁང་ཕྱི་ལ་ཟ་ཁང་ཆུང་ཆུང་བྱས་ནང་ལ་བསྡད་ས་མི་མང་པོ་མཉམ་དུ་ཉལ་ས་འོ་དེ་འདྲའི་འདྲ་བོ་ཅིག་ཡོད་རེད། ཨ་ནི་དེ་འདྲའི་མ་གཏོགས་ད་དེ་རིང་ཁ་སང་ད་ས་ཆ་ཚང་མ་མགྲོན་ཁང་ཁེངས་བསྡད་ཤག། 1970 80་དེ་ཚོ་ཡིན་ན་མེག་ལོར་གན་ཇི་ནས་ཀྱི་མི་མང་པོ་འདྲ་འདྲ་བོ་ཅིག་ཡོད་རེད་པས། དེང་སང་ད་མི་མང་པོ་ཞེ་པོ་འདུག་ཨ། ད་ཅིག་སྔོན་མ་ཡར་མར་འགྲོ་དགོས་ཀྱི་ཁོ་རང་སྔོན་མ་ མོ་ཊ་ཁོ་རང་འགག་ཡ་མ་ཚད་རེད་རེད། མི་ཁོ་རང་ཡར་མར་མ་ཐར་ཡ་འདྲ་འདྲ་བོ་ཆགས་ཀྱི་འདུག། ལགས་རེད། སྔོན་མ་1980 90་དེ་བ་གི་ནང་ལ་དཔེ་ཁར་སི་སང་སང་འདྲ་བོ་ཞིག་ཡོད་རེད། གང་བྱས་མ་བྱས་ཚོང་ཁང་ཉུང་ཉུང་། ཁང་པ་ཉུང་ཉུང་། ག་རེ་ཡིན་ནའི་ཉུང་ཉུང་། ཨ་ནི་མི་ཉུང་ཉུང་། དེ་འདྲ་ཡིན་དུས་ཙམ་པ་དཔེ་ཁར་སི་སང་སང་འདྲ་བོ། རླུང་གཙང་མ་འདྲ་བོ་དང་སི་སང་སང་འདྲ་བོ་ཅིག་ཡོད་རེད། ཨ་ནི་དེའི་སྒང་ལ་དེའི་སྐབས་ཀྱི་མི་དེ་གའི་ཚང་མ་ལོ་བྲེལ་བ་མེད་སྐྱོ་ཅིག་ཡོད་རེད། གང་བྱས་མ་བྱས་ལྷོད་ལྷོད་ཅིག་ཡོད་རེད། དེའི་སྐབས་ལ་ཨ་ནི་ཉི་མ་སྒྲོན་བསྡད་མཁན་གྱི་མང་པོ་ཡོད་རེད། ད་དེ་རིང་ཁ་སང་ད་ཉི་མ་སྒྲོན་མཐོང་མཁན་ཁོ་རང་ཡོད་མ་རེད། ཉི་མ་སྒྲོན་བསྡད་མཁན་རེད། ད་ལྟ་ཡིན་ན་ད་རྒྱ་གར་ཞེ་པོ་མང་པོ་འདུག་ཨ། ཨ་ནི་སྔོན་མ་1980 90་དུ་བ་ཡིན་ན་མང་ཆེ་བ་གི་རྒྱ་གར་རེད་ག། ད་དེའི་སྐབས་སུ་བོད་པ་མང་ཡོད་རེད། དེའི་སྐབས་ལ་བོད་པ་མང་ང་འདྲ་བོ་མཐོང་གི་ཡོད་རེད། དཔེར་ན་མེག་ལོར་འདྲ་བོ་ཆ་བཞག་ན་བོད་པ་མང་ང་རེད། རྒྱ་གར་ཡོད་རང་ཡོད་པ་ཡིན་ནའི་གི་དངོས་གནས་ཡུལ་མི་ཙམ་མ་གཏོགས་ཡོད་མ་རེད་ལབ་ན་ཕལ་ཆེར་ཕལ་ཆེར་འགྲིག་གི་འདྲ་བོ་ཞིག་ཡོད་རེད། ད་དེང་སང་ད་སྤུ་གུ་གུང་སེང་ཡིན་པའི་གི་སྐབས་ལ་ད་ལམ་ཁ་རྒྱ་ལམ་ཚང་མ་ལོ་མིས་ཁེངས་ནས་བསྡད་ཀྱི་འདུག་བ་ལ། བྱས་ཙང་སྔོན་མ་ཡང་དེ་འདྲ་རྩ་ནས་ཡོད་མ་རེད། ཨ་ནི་རྒྱ་ལམ་དེ་ཚོ་དེ་འདྲ་ཡག་པོ་ད་ལྟ་ནང་བཞིན་གྱི་ཡག་པོ་དེ་འདྲ་ད་ཡོད་མ་རེད། ཡིན་ན་ཡང་ཁར་མི་ཚང་མ་ལོ་བག་ཕེབས་པོ་འདྲ་བོ་སྐྱིད་པོ་ཞིག་ཡོད་རེད། ད་དེའི་སྐབས་དེ་ལ། ཨ་ནི་སྔོན་མ་ཡིན་པ་ཡིན་ན་དཔེར་ན་1980 90་དེ་བ་ནང་ལ་ཡིན་ན་ད་དངོས་གནས་དྲང་གནས་སྒོ་མ་བརྒྱབ་ནས་བཞག་ནས་ཀྱི་བློ་བདེ་བོ་འདྲ་བོ་ཞིག་ཡོད་རེད། རྐུ་མ་ཤོར་གི་རེད་བསམ་པ་དྲན་རྩ་བ་ནས་ཡོད་མ་རེད། ད་དེ་རིང་ཁ་སང་ད་སྒོ་ལ་སྒོ་ལྕགས་གཉིས་གསུམ་བརྒྱབ་ནས་ཀྱི་བཅག་ཡ་ད་འགྲོ་ཡ་ཨེ་འདྲ་མང་པོ་ཞིག་འདུག་བ། དེ་ཚེ་ད་མི་ཚོགས་མང་རུ་ཕྱིན་པ་རེད་བ། ཏིས་ད་འདི་ཡིན་གྱི་རེད་བ་ལ། དེ་ག་སྐད་ག་རེ་ལུང་པ་ལ་ཡ་ཟང་ངེ་ཟིང་ངེ་ཚ་རུ་འདྲ་བོ་ཞིག་འགྲོ་བསྡད་ཡོད་རེད་ལ། ང་ཚོ་ཡིན་ན་ད་2004་ཙམ་ནས་ད་རྒྱ་གར་སླེབས་འབྱོར་འགྲོ་གི་རེད། དེའི་སྐབས་སུ་ཡིན་ན་མེག་ལོར་གན་ཇི་ལ་གི་མི་མང་ཉུང་འདྲ་བོ་ཡིན་ན་བོད་པ་ཏོག་ཙམ་མང་འདྲ་བོ། ཨ་ནི་དེ་ནས་དབྱིན་ཇི་བྱས་ཏེ་རྒྱ་གར་ ཡུལ་མི་དང་དེ་ཨོ་ཙི་ཡོད་རེད་བ། ད་དེ་རིང་ཁ་སང་ནི་ན་རྒྱ་གར་རྦད་དེ་མང་པོ་རེད། ད་བོད་པ་སྐྱ་སེ་ཉུང་ཉུང་འདྲ་བོ་ཅིག་ཆགས་མི་འདུག་ནོ། བོད་པ་གཅིག་ནས་བོད་པ་རྙིང་པ་ད་ང་ཚོའི་གྲས་ཀ་ཞིག་ཡོད་རེད་བ་ལ། འདིའི་གྲས་ཀ་དེ་མང་ཆེ་བ་གཅིག་ཨ་རི་གི་མི་1000་ཐར་སོང་བ་ལ། འོ་འདིའི་གྲས་ཀ་ལ་ཐར་བ་རེད། ཁོ་ཚོ་ག་ལེ་མང་པོ་ཅིག་ཐར་དུས་ཙམ་པ་ད་ག་ལེ་ག་ལེ་ག་ལེ་བྱས་ནས་ཁོ་ཚོ་ནང་མི་ཚང་མ་ཐར་འགྲོ་གི་རེད་བ་ལ། ད་དེ་ནས་ད་ལྟ་བོད་ནས་ཚུར་གསར་དུ་མང་པོ་ཞིག་ཕེབས་ཀྱི་འདུག་སྟེ། ངས་འདུག་སེ་བལྟས་ན་ལ་བོད་ནས་གསར་དུ་ཕེབས་མཁན་དེ་ག་དེ། དེ་ལ་རྒྱུན་རིང་པོ་གནས་ཀྱི་མི་འདུག་གང་བྱས་མ་བྱས་གང་བྱས་མ་བྱས་འགྲོ་ཚར་གི་འདུག་ཕེབས་ཚར་གི་འདུག་ཁོ་ཚོ་ཕར་ཞིག་རིང་ག་ལ་ཁྲོམ་འདྲ་བོ་སྟོན་ག་རེ་ནས་ཅིག་གནང་བཞུགས་ཀྱི་འདུག་ར། དེ་འདྲ་བྱས་ནས་ནི་མི་ཁོ་ཚོ་ཡང་ན་ཕྱི་རྒྱལ་ལ་ཕེབས་ཀྱི་འདུག་ཡང་ན་ཕལ་ཆེར་ལོག་གི་ཡོད་ཀྱི་ར། ད་ངས་ལོག་གི་ཡོད་པ་དེ་ག་ཚོད་ལོག་གི་ཡོད་མེད་འདྲ་ངས་ཞུ་ཐུབ་ཀྱི་མེད། ཡིན་ནའི་མང་ཆེ་བ་ཅིག་ཕྱི་རྒྱལ་ལ་འགྲོ་གི་འདུག་གང་བྱས། ལགས་སོ། ད་དེ་མ་ཟད་ནི་སྔོན་མ་ཡིན་ན་ཡང་ཟ་ཁང་ཉུང་ཉུང་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ཟ་ཁང་དེ་ཚོ་ནི་ཁ་ལག་དེ་ཚོ་གོང་དཔེ་ཆུང་ཆུང་ཡིན་ས་རེད་བ། ལགས་རེད་ལགས་རེད་ལགས། དེ་རིང་ཁ་སང་ཚལ་འདྲ་བོ་ཆ་བཞག་པ་ཡིན་ན་ཞོག་ཁོག་འདྲ་བོ་དང་ཆ་བཞག་པ་ཡིན་ན་རྒྱ་མ་ལ་ཡ་སྒོར་མོ་30 40་དེ་འདྲ་བྱེད་ཀྱི་འདུག་ཨ་ལ། དེའི་སྐབས་ལ་ད་ཧ་ལམ་སྒོར་མོ་4་2་ཨེ་འདྲ་ཡིན་གྱི་རེད་ད་ལ། དེ་དུས་དཔེ་ད་གཟབ་ཆ་ད་དངོས་གནས་ཁེ་པོ་རེད་ཤག་དེ་དུས། ད་དེ་རིང་ཁ་སང་ད་ཡང་གཟབ་ཆ་ཚུར་ཉོ་དུས་གོང་ཆེན་པོ་རེད་བ་ལ། ཨ་ནི་ཟ་ཁང་ནང་བཏང་ཅིག་བྱེད་དུས་ཙམ་ལ་ཧ་ལས་པའི་གོང་ཆེན་པོ་བྱས། ད་ལྟ་གཞིས་ཆགས་ཁག་ད་དེ་འདྲ་ནས་ཕེབས་མཁན་དེ་ཚོ་ད་རྡ་རམ་ས་ལ་ལ་དཔེ་ད་ཁོ་རང་ཟ་ཆས་ལ་ཧོན་རེ་ཐོར་བཞུགས་ཀྱི་འདུག་ཁོ་ཚོ་དཔེ་ད་ཁོ་རང་ཚོ་མ་ནས་མ་འོ་གོང་ཆེན་པོ་འདུག་རྡ་རམ་ས་ལ་བསྡད་ན་ད་ང་ཚོ་དངོས་གནས་དྲང་གནས་ཁོ་ཚོ་ད་ག་རེ་ཟེར་ཞལ་ཤོབ་དང་མཉམ་དུ་ལ་གནང་གི་རེད། ཟླ་བ་གཅིག་གི་ནང་ལ་རྡ་རམ་ས་ལ་ལ་བསྡད་པ་ཡིན་ན་ད་ཟླ་བ་གཅིག་གི་ནང་ལ་ང་ཚོ་བོང་གུ་ཐོན་ས་རེད་ཟེར་ནས་ཨེ་འདྲས་གཞིས་ཆགས་ཁག་ནས་ཕེབས་མཁན་དེ་ཚོ་གསུང་གི་འདུག་གང་ཟེར་སོང་ད་ཧ་ལས་པའི་གོང་ཆེན་པོ་རེད་ད། གཅིག་ག་རེ་རེད་ཟེར་ན་རྡ་རམ་ས་ལ་རང་ལ་ཐོན་ཁུངས་མི་འདུག་ཚལ་ཡིན་ནའི་རེད། ཤིང་ཏོག་ཡིན་ནའི་རེད། ཚང་མ་ས་གནས་གཞན་པ་ཞིག་ནས་ཚུར་འཁྱེར་ཡོང་དགོས་ཀྱི་འདུག་དེ་ད་བོད་པ་སྤྱི་ནང་བོད་ནས་ཕེབས་ཕྱོགས་དེ་ཚོ་རྡ་རམ་ས་ལ་འཚོ་བ་སྐྱེལ་ཡ་ལ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ཅེས་དཀའ་ལས་ཁག་པོ་འདྲ་བོ་ཞིག་ཚོར་གི་འདུག་ཡང་ན་ཏོག་ཙམ་ལས་སླ་པོ་འདྲ་བོ་ཞིག་ཡང་ཁུངས་འཁྱོལ་འདྲ་བོ་ཞིག་ཚོར་གི་འདུག་ག་འདྲ་འདྲ་བོ་ཞིག་ཚོར་གི་འདུག་ད་དཔེར་ན་བོད་ནས་ཕེབས་ཕྱོགས་འདྲ་བོ་ཞིག་ཡིན་པ་ཡིན་ན་སྙིང་རྗེ་ལུང་པ་གཞན་པ་ལ་ཕེབས་དགོས་བྱུང་པ་ཡིན་ན་ཡང་གསུང་སྐད་ད་ག་རེ་ཡིན་ནའི་འདང་གི་མ་རེད་བ། འདི་ལ་ཕྱིན་ནས་དཀའ་ངལ་གཅིག་བྱས། ཨ་ནི་གཉིས་ནས་ཕ་གིར་བོད་ནས་སོ་སོའི་ལུང་པ་ནས་བོད་རང་བྱས་བོད་པ་རང་བྱས་ནས་ཡོང་དུས་ཙམ་པ་དེ་ལ་ཡང་རྡ་རམ་ས་ལ་ལ་དུས་སུ་བོད་པ་མང་པོ་རེ་ཅིག་ཡོད། རྒྱལ་བ་རིན་པོ་ཆེའི་བཞུགས་གདན་འཇགས་ཡོད། ཨ་ནི་ཅིག་གི་དགོན་པ་གྲྭ་ཚང་དེ་འདྲའི་གི་མང་པོ་ཡོད་བྱེད་དུས་ཡང་ཁོང་ཚོ་ཏིས་སེམས་པ་སྐྱིད་པ་འདྲ་བོ་བྱེད་ཀྱི་འདུག་བ་ལ། འདི་གཅིག་བྱས། ཨ་ནི་ཅིག་ག་རེ་ཡིན་ནའི་འདི་ཐོག་ལ་ཟ་ཆས་རིགས་ག་རེ་ཡིན་ནའི་ཅིག་མ་འགྲིག་པ་ཡིན་ན་ཨ་ནི་ཡང་འདི་ཐོག་ལ་སྣེ་ལེན་ཁང་དང་ཅིག་མང་པོ་ཅིག་ཞུ་ས་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ཁོང་ཚོ་ད་འདི་བ་རང་ལ་སྤྲོ་བ་འདྲ་བོ་ཅིག་གནང་གི་འདུག་བ། ས་གནས་གཞན་པ་ཅིག་དང་ན་བོད་ནས་ཕེབས་མཁན་ཚོ་ག་ལ་འོར་ད་སྐད་མ་ཤེས་ནས་གྲུང་པོ་ཡོད་རེད་བ། གྲུང་པོ་ཡོད་དུས་ཙམ་པ་ཡང་ཅིག་གི་སོ་སོའི་ཚོགས་པའི་སྐད་ས་འདྲ་བོ་ཅིག་ག་བ་ཡག་ག་འདུག་དེ་འདྲའི་འདྲ་བོ་ཅིག་གཟིགས་བྱས་ནས་ཡང་ས་ཆ་གཞན་པ་ལ་ཕེབས་ཀྱི་འདུག་བ། དེའི་ནང་ཚན་ནས་བོད་ནས་ཕེབས་མཁན་ཚོ་ཚོང་ལ་དཔེ་ཡག་པོ་འདུག་བ། དེ་ཡིན་དུས་ཙམ་ན་ཚོང་ག་བ་ཡག་ས་འདུག་བ། འོ་དེ་ལ་ཕེབས་ཀྱི་འདུག་གང་བྱས་མ་བྱས། ནི་སྤྱིར་བཏང་གི་བོད་པ་ཅིག་རྡ་རམ་ས་ལ་འཚོ་བ་སྐྱེལ་དགོས་ན་སོ་སོ་ལས་ཁང་པ་ལས་ན་འདྲ་ཡང་མིན་ད་ཀྱི་འཚོ་རྟེན་ཚོང་ཁང་དང་ཟ་ཁང་ཨེ་འདྲ་ཅིག་མེད་པའི་གཞུག་གུ་ལ་གཞན་པ་རྩ་ལ་ད་གླ་པ་རང་ཨེ་འདྲ་བྱེད་དགོས་ན་ད་འཚོ་བ་སྐྱེལ་ཏོག་ཙམ་དཀའ་ངལ་འདྲ་བོ་ཞིག་ག་འདྲ་ཚོར་འདུག་གང་ཡིན་ཟེར་ན་དེང་སང་ད་ཁང་གླ་གོང་ཆེན་པོ་འདུག་བ། ཁང་གླ་གོང་ཆེན་པོ་བྱས་ཨ་ནི་ཟ་ཆས་དེ་ཚོ་ཨ་ནི་གོང་ཆེན་པོ་བྱས་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་དེའི་གྲས་ཀ་དེ་ད་དངོས་གནས་དཀའ་ངལ་ཆེན་པོ་མཐོང་གི་འདུག་ང་རང་རྒྱུན་དུ་ནས་མཐོང་གི་འདུག་གང་ཡིན་ཟེར་ན། དཔེར་ན་ཟ་ཁང་ཡིན་ནའི་རེད། ག་བ་ཡིན་ནའི་རེད། གཅིག་ལ་ཡ་ཨ་ནི་ལས་ཀ་བྱས་ནས་བསྡད། དེ་ལ་ཡ་གླ་ཆ་ཞེ་པོ་ཆེན་པོ་སྤྲད་ཐུབ་ཀྱི་མ་རེད་བ། ཨ་ནི་ཞེ་པོ་ཆེན་པོ་སྤྲད་མ་ཐུབ་ཙམ་པ་མཚམས་མཚམས་ལ་ང་ལབ་ཤོར་གྱི་འདུག་ཨ་ཙི་དཀོན་མཆོག་གསུམ། ད་འདི་ལ་གླ་ཆ་འདི་ལས་མེད་པ་ཡིན་ན་ཨ་ནི་ས་ལ་ཁང་གླ་འདི་འདྲ་སྤྲད་དགོས་རེད། ཨ་ནི་ག་འདྲ་བྱེད་དགོས་རེད་འདྲ་བོ་ཅིག་ལབ་ཤོར་གྱི་འདུག་ང་གང་ཡིན་ཟེར་ན། ཨ་ནི་མི་རང་རང་ཡིན་པ་ཡིན་ན་ཡང་ཁོ་ཁ་ལག་ཁོ་ཟ་ཁང་ཁོའི་ནང་ལ་ཟས་བསྡད་ས་ཁོ་ཕ་གི་དེ་ཡང་ཕ་སི་ཕ་སི་འགྲིག་འགྲོ་གི་ཡོད་ས་རེད། ཡིན་ནའི་བེབ་ཁོ་ཤུགས་སྐྱོ་བ་འགྲིག་གི་ཡོད་པ་དེ་མཐོང་གི་མི་འདུག་གང་ཟེར་མི་མང་པོ་ཅིག་ཁྱུག་ཙམ་རིང་ག་བྱས་ཨ་ནི་གཞུག་ལ་ཡང་གཞན་པ་ཅིག་ག་ལ་འགྲོ་གི་འདུག་ད་ཡིན་ནའི་ད་ལྟ་བོད་ནས་ཚུར་ཕེབས་མཁན་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་དཀའ་ལས་རྒྱབ་སྟངས་དེ་ང་ཚོ་རྒྱ་གར་ལ་བསྡད་མཁན་དང་འདྲ་གི་མི་འདུག་དེ་སོང་ཙང་ཙམ་པ་གང་བྱས་མ་བྱས་ཁོ་ཚོས་ཀྱི་མ་འགྲིག་པ་ཡིན་ན་གང་བྱས་ཁོ་ཚོས་ཀྱི་མོག་མོག་བཙོང་དགོས་དོ། ལ་ཕིང་བཙོང་དགོས་དོ། བག་ལེབ་བཙོང་དགོས་དོ། ག་རེ་ཡིན་ནའི་ཅིག་དགོངས་པ་ཅིག་བཞེས་བྱས་ནས་གནང་གི་འདུག་འདི་ང་དཔེ་ཡག་པོ་མཐོང་གི་འདུག་དངོས་གནས་དྲང་གནས་ང་རྒྱུན་ལྡན་ནས་ངེད་ཀྱི་བོད་པའི་ང་རང་ཚོ་དེ་གཏན་འཇགས་བསྡད་མཁན་སྤུ་གུ་མང་པོ་ལ་ང་ལབ་ཤོར་གྱི་འདུག་ཨ་ཙི་ཁྱེད་རང་ཚོ་དངོས་གནས་དྲང་གནས་ཁོ་ར་ཁོ་ཚོའི་དཀའ་ལས་རྒྱབ་སྟངས་ལ་ལྟ་དང་དངོས་གནས། ཨ་ནི་ང་མཚམས་མཚམས་ལ་ཡང་སྡུག་ག་ཡེ་ཤོར་གྱི་འདུག་ར། རྒྱ་མི་སྡུག་ཅག་རེད་སྡུག་ཅག་རེད་ལབ་དགོས་རེད། ད་རྒྱ་མི་གི་སློབ་སྦྱོང་ཞེ་པོ་སྤྲད་འདུག་ད་ཟེར་ནས་ང་ལབ་ཤོར་གྱི་འདུག་དངོས་གནས་དྲང་གནས། གང་ཟེར་ན་ཁོ་སྡུག་རུས་བྱེད་ཡག་གི་སློབ་སྦྱོང་སྤྲད་རེད་བ། ཁོ་ཚོ་ལ་ཡ་དཔེ་ཁོ་ར་དཀའ་ངལ་རྒྱག་ཡ་དང་གཏམ་འདོད་མེད་པའི་གི་ལས་ཀ་དེ་དངོས་གནས་འདུག་ཁོ་ཚོ་ལ་གཏམ་འདོད་རྒྱུན་ནས་བྱེད་ཀྱི་མི་འདུག་དཀའ་ངལ་འཛེམ་གྱི་མི་འདུག་སྡུག་སྐད་དེ་དངོས་གནས་དྲང་གནས་རྒྱ་གར་རང་ནས་འཚར་ལོངས་བྱུང་ཀྱོག་དེ་སྡུག་རུས་འཁྱོག་གི་མི་འདུག་ག་རེ་ཡིན་ནའི་གཅིག་གི་ཐབས་ཇུས་ལ་མཁས་པོ་མེད་པ་ཟེར་དགོས་རེད། ག་རེ་གཅིག་འདུག་ང་གཅིག་མཐོང་གི་འདུག་དེ་ཁྱད་པར་ཞིག་མཐོང་གི་འདུག་ལོ་10་ཙམ་སྔོན་ནས་ལས་དེ་ད་ཕྱི་ལོ་2008་9་ཙམ་དུ་བ་རེད་བ། ཚོང་སྔོན་མ་སྐབས་སུ་ཚོང་ཡག་འདུག་དེང་སང་ཚོང་ཡག་འགྲོ་གི་འདུག་འོ་ད་ཚོང་ལ་ཞུས་པ་ཡིན་ན་སྔོན་མ་ལོ་10གི་སྔོན་འདི་བ་ལ་དྲང་པོ་ཞུས་པ་ཡིན་ན་དེའི་སྐབས་ལ་ང་སློབ་གྲྭའི་ལས་ཀ་བྱེད་ཀྱི་ཡོད་ལ། ཡིན་ནའི་ཞར་དང་ཞོར་ལ་སློབ་གྲྭ་གྲོལ་ནས་ངའི་ཚོང་ཁང་ལ་བསྡད་ཀྱི་ཡོད། གཟའ་ཉི་མ་སྤེན་པ་ལ་ངའི་ཚོང་ཁང་བསྡད་ཀྱི་ཡོད། ཡིན་ནའི་ང་ལ་ཚོང་ཞེ་པོ་ཡོད། དེའི་སྐབས་དེ་ལ་ཧ་ལས་པའི་ཚོང་ཡོད། ཁ་ལག་ཟ་ལོང་མེད་པའི་ཚོང་ཡོད། ད་དེ་རིང་ཁ་སང་ཉི་མ་ཉིན་གང་བསྡད་བསྡད་འདྲ་བོ་ཞིག་འདུག་དཔེ་ཁ་ལམ་ཁ་ལ་བལྟས་ན་ད་མི་དཔེ་འབུ་རྒྱབ་པ་ནང་བཞིན་ཡོང་གི་འདུག་ལ། ཡིན་ནའི་ཚོང་ཁང་ནང་ལ་ཚོང་མི་འདུག་ཚོང་ཁང་མང་པོ་ཆགས། ཨ་ནི་ཅ་ལག་འདི་གས་འདི་གཅིག་པ་འདྲ་བོ་གཅིག་བྱས། སྔོན་མ་དང་བསྡུར་ན་ད་ཀྱི་ས་གནས་རྒྱ་གར་ཡུལ་མི་འབྱོར་བ་ཁོ་རང་ཚོ་གི་བོད་པ་དེ་ཚོ་ལ་བཏང་དང་ཨ་ནི་དུ་བ་འདི་ནི་བོད་པ་དང་ཁོ་རང་ཚོ་དང་འབྲེལ་བ་དེ་སྔོན་མ་དང་ད་ལྟ་བསྡུར་ན་ཀྱི་འགྱུར་བ་འདྲ་བོ་ཞིག་ག་འགྲོ་འདུག་བས། སྔོན་མ་ད་1900དངོས་གནས་70་80་དེ་བ་ནང་ལ་རྒྱ་གར་དངོས་གནས་ཧ་ལས་པ་ཡག་པོ་ཡོད། ད་འདི་ང་ཞུ་ཐུབ་ཀྱི་ཡོད། ཨ་ནི་ཁོ་རང་ཚོས་གས་ཤེས་ཀྱི་རེད། སྔོན་མ་གི་བོད་པ་དེ་ཚོ་དཔེ་ཡག་པོ་ཡོད། ད་ག་རེ་བྱས་པ་རེད་ལབ་ཡ་ཅེས་ལབ་ཀྱི་རེད། ཁོ་རང་ཚོས་གས་འོ་འདི་འདྲ་ཅིག་ཡོད་རེད་ལ། ང་རང་ཚོ་གི་བོད་པ་ཚོ་དངུལ་ནང་ལ་ཡོད་ན་ཡང་ཞེ་དྲག་ཞེ་དྲག་གི་ནང་ལ་ཉར་མ་ཐུབ་མཁན་དེ་རེད། ཕྱི་ལ་སྟོན་དགོས་དེ། ཕྱི་ལ་སྟོན་དགོས་ཀྱི་རེད། ག་རེ་ཡིན་ན་མོ་ཊ་ཡིན་ན་སྦག་སྦག་ཡིན་ན་ག་རེ་ཡིན་ན་སྟོན་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ཡང་མི་ཕོ་ཤོག་ཁོང་སྣང་བ་འགྲོ་གི་མ་རེད་བ། གང་བྱས་མ་བྱས། ལགས་སོ། ཨ་ནི་ད་དེ་རིང་རྒན་དབྱངས་ལགས་ཀྱིས་རྡ་རམ་ས་ལ་གི་འཚོ་བ་གི་གནས་སྟངས་ལས་མི་འདྲ། ད་སྔོན་མ་1960ནས་འགོ་བཙུགས་ཏེ་ད་ལྟ་བར་ད་གི་གནས་སྟངས་ཆ་ཚང་ངོ་སྤྲོད་ཞེ་པོ་ཅིག་གསལ་པོ་གནང་སོང་། ཨ་ནི་རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། གོ་སྐབས་གནང་། ལགས་སོ། རྒན་ལགས་ཐུགས་རྗེ་ཆེ། དེང་སང་རྡ་རམ་ས་ལར་ཕྱི་རྒྱལ་བ་དང་རྒྱ་གར་བ་སོགས་ཡུལ་སྐོར་སྤྲོ་འཆམ་བ་ཧ་ཅང་མང་པོ་ཡོང་བའི་སྐབས་ཤིག་ཡིན་སྟབས། ཆོས་ལུགས་དང་མི་རིགས་མ་འདྲ་བའི་མི་མང་པོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཡོངས་གྲགས་སུ་ཏཱ་ལའི་བླ་མ་ཊེམ་པལ་ཞེས་སྐད་ཆ་དྲིས་ཏེ་མཆོད་མཇལ་ཡོང་མཁན་མང་པོ་ཡོང་བཞིན་འདུག་གཟའ་འཁོར་འདིའི་རྡ་རམ་ས་ལའི་ཉིན་དེབ་ཀྱི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། རེས་གཟའ་པ་སངས་ནམ་ཡིན་ང་ཚོས་འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་ཞིག་ཕྲན་ལྷུན་གྲུབ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ལེ་ཚན་འདིའི་ནང་འཛམ་གླིང་ནང་གྲགས་ཆེ་བའི་མི་སྣ་དང་ས་གནས་ཁག་སྙན་སྒྲོན་ཞུས་ནས་རྣམ་པ་ཚོའི་མཁྱེན་རྒྱ་དང་བློ་སྐྱེད་འཕེལ་ཐབས་ཆེད་སྙན་སྒྲོན་ཞུ་གི་ཡོད་པས། ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་འདྲ་ཡོད་ན་དགའ་བསུ་ཞུ་གི་ཡོད་པས། རྣམ་པ་ཚོས་རེས་གཟའ་པ་སངས་ཉིན་ང་ཚོའི་འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་འདི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལེ་ཚན་ཁག་གསན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། གཤམ་ལ་སྐལ་བཟང་ལྷ་མོ་ལགས་ནས་གོ་སྒྲིག་གནང་བའི་བོད་ཀྱི་གླུ་དབྱངས་ཀྱི་ལེ་ཚན་འདི་གསན་རོགས་གནང་། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བདུན་རེའི་བོད་ཀྱི་རོལ་དབྱངས་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུའི་དུས་ཚོད་འདི་རེད། ལེ་ཚན་སྙན་སྒྲོན་ཞུ་མཁན་སྐལ་བཟང་ལྷ་མོ་ཡིན། ཐེངས་འདིའི་ལེ་ཚན་ནང་། བཙན་བྱོལ་གྱི་སྤྱི་ཚོགས་ནང་བཞུགས་ཡོད་པའི་བུ་ཆུང་ཤེས་རབ་ལགས་ནས་གཞས་ཚིག་རྩོམ་སྒྲིག་གནང་བ་དང་། གླུ་པ་གྲགས་ཅན་ཕུར་བུ་རྣམ་རྒྱལ་ལགས་ནས་གཞས་གདངས་རྩོམ་སྒྲིག་གནང་བའི་གསུང་གཞས། སྤུན་ཟླའི་འབོད་སྒྲ་ཞུ་བ་དེ་བསྟན་འཛིན་འོད་ཟེར་ལགས་ནས་བཏང་གནང་བ་ཞིག་དེ་རིང་འདིར་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། གསུང་གཞས་དེའི་གཞས་ཚིག་འདི་ངོ་སྤྲོད་ཞུས་པ་ཡིན་ན། གངས་རི་ར་བའི་རྒྱབ་ནས་མང་པོའི་མགྲིན་ཚབ་བྱས་ཏེ། བརྩེ་དུང་ཡིད་ལ་བཅངས་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་ཕྲན་ལྷུན་གྲུབ་ཚེ་རིང་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་གི་ཡོད། This is Radio Free Asia, Vietnamese service.